སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོ་ཡི་ས་ག་ཟླ་བའི་ཚེས་17་དང་། ཨ་ནི་ཕྱི་ལོ་2021་ཟླ་བ་ལྔ་པའི་ཚེས་28། ཚང་མ་ལ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོ་ཡི་ས་ག་ཟླ་བའི་ཚེས་17་དང་། ཕྱི་ལོ་2021་ཟླ་བ་ལྔ་པའི་ཚེས་28་ཉིན་མོ་དེ། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་། ཁྱབ་ཁོངས་རང་སྐྱོང་སྡེ་ཚན། བོད་ཀྱི་སྨན་རྩིས་ཁང་། བདེ་ལེགས་སྨན་ཁང་། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས། བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་བཅས་ཐུན་མོང་ནས་བཀའ་ཤག་སྐབས་15་པའི་དཔལ་ལྡན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ལ་ཐུགས་རྗེ་ལེགས་འབུལ་གྱི་མཛད་རིམ་འདི་ནས་མར་སྙན་སེང་ཞུ་གི་ཡིན། མཛད་རིམ་གྱི་ཐོག་མ་དེ་ལ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་དྲུང་ཆེ་མཆོག་ནས་ངོ་སྤྲོད་གསུང་བཤད་གནང་རྒྱུ། དེ་རིང་ཕྱི་ལོ་2021་ཟླ་བ་ལྔ་པའི་ཚེས་28། བོད་ཟླ་བཞི་པའི་ས་ག་ཟླ་བའི་ཚེས་པ་17་ཉིན་མོ་ལ་ཡ། འཕྲོད་བསྟེན་ལས་ཁུངས། ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་རང་ཁོངས་ཁྱབ་ཁོངས་སྨན་རྩིས་ཁང་། བདེ་ལེགས་སྨན་ཁང་། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས། ཨ་ནི་བོད་ཀྱི་རྩེད་རིགས་ཚོགས་པ། ང་ཚོ་ངའི་ངོས་ནས་དཔལ་ལྡན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ཕྱི་ལོ་2016་ནས་བྱས་ཅིང་ད་རིང་2021་གི་སྤྱི་ཟླ་ལྔ་པའི་ཚེས་28་བར་དུ་ལོ་ལྔ་ཧྲིལ་པོ། ཨ་ནི་འཕྲོད་བསྟེན་ལས་ཁང་གི་འཕྲོད་བསྟེན་བཀའ་བློན་གྱི་མཛད་འགན་བཞེས་ནས་ལོ་ལྔ་ཧྲིལ་པོ་འདུག་སེ་འཁོར་བསྡད་ཀྱི་ཡོད་རེད། ལོ་ལྔ་ཧྲིལ་པོ་འཁོར་བའི་ནང་ནས་ང་རང་འདྲ་བོ་ལ་ཆ་མཚོན་ན་ལོ་གཉིས་དང་ཟླ་བ་ཁ་ཤས་ཅིག་སྐུ་ངོ་དབུ་བཞུགས་ཀྱི་ཐོག་ལ་ཡ་ཞབས་ཕྱི་ཞུ་ཡ་གོ་སྐབས་འདུག་སེ་བྱུང་སོང་། སྐུ་ངོ་ལ་ཆ་མཚོན་པ་འདྲ་བྱས་ན། རྒྱ་གར་ནང་ལ་སྐྱེས། མི་རབས་གཉིས་པ། དེང་དུས་ཀྱི་སློབ་སྦྱོང་ཚད་དང་མཐུན་པ་ཐོན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་དབུ་ཁྲིད་པའི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡ་ཕྱག་ལས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་སྣ་རིགས་པ་ཅིག་གི་ནང་ལོགས་ལ་གནང་བ་རེད། གནང་བ་དེ་གས་དེ་ལ་ཡ་ལབ་གླེང་རྩ་བ་ཉིད་ནས་མེད་པའི་དབུ་ཁྲིད་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོང་ལ་ཆ་མཚོན་ན་སྒེར་གྱི་ངོས་ནས་1997 98་ཀྱི་ནང་ལོགས་གཞོན་ནུའི་ཚོགས་ཆེན་ཀ་བློན་སྦུག་ལ་གནང་བའི་སྐབས་ལ་ང་ཀ་བློན་སྦུག་ས་གནས་འགོ་འཛིན་ཡིན་པའི་སྐབས་ནས་ཞལ་ངོ་དང་པོ་དེ་འཚོལ་སོང་། དེའི་རྗེས་ལ་ཡ་2011 12་ནང་ལོགས་ལ་ལྡི་ལི་དོན་གཅོད་དྲུང་ཆེ་བྱས་པའི་སྐབས་ལ་སྐུ་ངོ་འཕགས་བོད་འབྲེལ་མཐུད་ཁང་གི་དབུ་འཛིན་གནང་པའི་སྐབས་ལ་ལྡི་ལི་ལ་ཡ་ཉེ་པོ་བྱས་བྱས་ནས་ཨ་ནི་ཕྱག་ལས་མཉམ་དུ་གནང་ཡག་དང་ཉེ་པོ་བྱས་བྱས་ནས་སྐུ་ངོ་ཡ་ཐུགས་འདྲིས་བྱུང་སོང་བྱས་བྱས་ནས་ཞུ་ཡ་ཡིན། དེའི་སྐབས་ལ་ཡ་ང་རང་སྒེར་གྱི་ངོས་ནས་སེམས་ཚོར་ག་རེ་བྱུང་སོང་ཞུས་པ་འདྲ་བྱས་ན། མི་རང་བཞིན་གྱི་བཟང་པོ་ཅིག་སུ་ལ་ཡང་ཚིག་སྡུག་ག་ཅིག་ལབ་མ་དགོས་རྩོད་འདོན་གནང་མཁན་ཅིག་དང་། ལྷག་པར་དུ་གཤམ་འོག་གི་ལས་བྱེད་དེ་གས་དེ་ལ་ཡ་འཇམ་པོའི་ངང་ནས་ཨ་ནི་སློབ་སྟོན་གནང་ནས་ཚང་མ་ཡག་པོ་བཟོ་ཡག་གི་ཐབས་ཤེས་དེ་འདྲས་གནང་བསྡད་མཁན་དབུ་ཁྲིད་ཅིག་མཇལ་སོང་། དེ་དུས་ཕྱིས་སུ་2019་ཕྱི་ཟླ་ལྔ་པ་ནས་ཨ་ནི་ད་ལྟ་བར་དུ་ང་ཚོ་སྐུ་ངོ་དབུ་ཁྲིད་པའི་འོག་ལ་ཡ་ཞབས་ཕྱི་ཞུས་པའི་སྐབས་ལ། འཕྲོད་བསྟེན་ལས་ཁུངས་ནང་སྔར་དང་མ་འདྲ་བའི་ད་རིང་སང་ཉིན་ལས་འཆར་མང་པོ་ཞེ་པོ་ཅིག་ལས་འཆར་ཕལ་ཆེར་30་སོ་གྲངས་ཅིག་གི་ནང་ལོགས་ལ་སྐུ་ངོ་པས་ལས་འཆར་རེ་རེ་ལ་ཡ་ཞིབ་ཚགས་པོ་བྱས་བྱས་ནས་གཟིགས། ལས་འཆར་འབྲེལ་ཡོད་ལས་བྱེད་དེ་ཚོ་ཡར་སྐད་བཏང་། བཏང་བ་ཙམ་མ་ཟད་ཨ་ནི་ལས་འཆར་བཟོ་མཁན་གྱི་དགོངས་གཞི་ག་རེ་འདུག་ཨ་ནི་སྐུ་ངོ་དགོངས་ཚུལ་ག་རེ་ཡོད། ཨ་ནི་སྤྱི་ཚོགས་ལ་ག་རེ་ཕན་ས་རེད། དེ་གས་ཚང་མ་སྡོམ་བརྒྱབ་བྱས་ནས་ལས་འཆར་ཚང་མ་བང་བསྒྲིགས་པའི་སྐབས་ལ་མར་འདོན་པའི་སྐབས་ལ་མང་ཚོགས་ལ་ཕན་པ། ཨ་ནི་ལབ་གླེང་ཉུང་ང་དེ་འདྲ་ཡོང་ཡག་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ད་ང་ཚོ་ག་དུས་ཡིན་ན་མི་ཡག་པོ་ཞིག་འགྲོ་བའི་སྐབས་ལ་ཚང་མའི་སེམས་ཀྱི་ནང་ལོགས་ལ་ཡ་ཕངས་སྣང་འདི་རང་བཞིན་མེད་པ་ཡོང་བསྡད་ཀྱི་རེད་ལ། ལྷག་པར་དུ་ང་ཚོ་སེམས་ཐག་ཉེ་པོ་བྱས་བྱས་ནས་ལས་ཀ་བྱེད་བསྡད་མཁན། ཉིན་རེ་ཉིན་རེ་དབུ་ཁྲིད་པའི་འོག་ལ་ཡ་ལས་ཀ་བྱེད་བསྡད་མཁན་ལས་བྱེད་50་ང་གྲངས་ཅིག་ཡོད་རེད། ཚང་མའི་གི་སེམས་ཀྱི་ནང་ལོགས་ལ་ ད་སྐུ་ངོ་གི་དུས་ཚོད་རྫོགས་སོང་ཟེར་དུས་ཚང་མས་ཕངས་སྣང་བྱས། ཚང་མས་བསམ་གི་ལ་ཨ་ཁ་ཁ་སྐུ་ངོ་འདི་ད་དུང་ཅིག་ལོ་ཁ་ཤས་བཞུགས་རོགས་བྱས་ན་སྤྱི་ཚོགས་ལ་ཕན་ས་རེད། ལྷག་པར་དུ་གཞོན་སྐྱེས་དབུ་ཁྲིད་སྐྱེད་སྲིང་བྱེད་ཡ་ལ་ཡ་ཞེ་པོ་ཅིག་ཕན་ས་རེད། ལམ་སྟོན་གནང་པའི་སྐབས་ལ་ཁྱོན་ནས་ཅིག་དཔོན་པོ་གི་དཔོན་ཉམས་མེད་པའི་ཐོག་ནས་ལས་བྱེད་ཆུང་བ་ཚང་མ་ལ་ཡ་འདྲ་འདྲ་བྱས་བྱས་ནས་འདི་འདྲས་བྱས་ན་ག་འདྲས་འདུག་འདི་འདྲས་བྱས་ན་ག་འདྲས་འདུག་ཟེར་བྱས་བྱས་ནས་དབུ་ཁྲིད་གནང་བའི་ཐོག་ལ་ཡ་གཞོན་སྐྱེས་གསོ་སྐྱོང་བྱེད་ཡ་ཐོག་ལ་ཡིན་ན་སྐུ་ངོ་གིས་འཕྲོད་བསྟེན་ལས་ཁུངས་ནང་ལོགས་ལ་གཞོགས་འདེགས་ཆེན་པོ་ཞིག་གནང་ཡོད་རེད། དེ་དྲན་བསྡད་ཀྱི་ཡོད། མདོར་བསྡུས་ནས་ཞུས་པ་འདྲ་བྱས་ན། ད་རིང་བར་དུ་འཕྲོད་བསྟེན་ལས་ཁུངས་ལ་ཡ་བཀའ་བློན་རབ་དང་རིམ་པ་ཅིག་ཆིབས་བསྒྱུར་གནང་ཡོད་རེད། ཚང་མ་བཀའ་དྲིན་ཆེན་པོ་རྐྱང་རྐྱང་། ཚང་མ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་སྐུའི་དགོངས་གཞི་སྒྲུབ་མཁན་རྐྱང་རྐྱང་ཅིག་ཆིབས་བསྒྱུར་གནང་བསྡད་པ་འདི་ཁོ་ངས་ཞུ་དགོས་ཡ་གང་ཡང་ཡོད་མ་རེད། ད་རིང་ཁ་སང་ཉེ་ཆར་སྤྱི་ཟླ་4་པ་ནང་ལོགས་ལ་ཡ་ད་སྐུ་ངོ་ད་རིང་དུས་ཡུན་རྫོགས་འགྲོ་གི་ཡོད་རེད་ཞུས་པའི་སྐབས་ལ། ཨ་ནི་སྔར་དང་མ་འདྲ་བའི་མ་གྲོས་སེམས་པ་གཅིག་མཐུན་གྱི་ཐོག་ནས་སྨན་རྩིས་ཁང་རེད། བདེ་ལེགས་སྨན་ཁང་རེད། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་རེད། བོད་ཀྱི་རྩིས་རིག་ཚོགས་པ་རེད། ཚང་མའི་ངོས་ནས་ད་ང་ཚོ་མཉམ་འདུས་ཀྱི་ཐོག་ནས་ཨ་ནི་སྐུ་ངོ་ལ་ཡ་ཐུགས་རྗེ་ལེགས་འབུལ་ཕུལ་གྱི་ཡིན་ཞུས་ཡོང་དུས། ཕལ་ཆེར་འཕྲོད་བསྟེན་ལས་ཁུངས་ཀྱི་སྡེ་ཚན་གཅིག་པུ་མ་ཡིན་པའི་སྡེ་ཚན་དེ་གའི་དེ་གི་ཚོགས་གཙོ་གནང་པའི་སྐབས་ལ། ཨ་ནི་སྐུ་ངོ་གིས་ཚོགས་གཙོ་གི་གཙོ་སྐྱོང་འདི་གའི་འདི་ཁྲིམས་དང་མཐུན་པ། མང་ཚོགས་ཀྱི་ཁེ་ཕན་དང་མཐུན་པ། ཨ་ནི་སྤྱི་པའི་ལས་དོན་གཙོ་བཞག་གི་ཐོག་ལ་ཡང་ཐག་གཅོད་གནང་གི་ཡོད་པ་དང་དགོངས་པ་བཞེས་ཀྱི་ཡོད་པ་ཅིག་ང་རང་གསལ་པོ་རྟོགས་སོང་ཞུ་ཡ་ཡིན། མདོར་བསྡུས་ནས་ཞུས་པ་འདྲ་བྱས་ན། སྐུ་ངོ་གིས་2016་ནས་2021་ཕྱི་ཟླ་5་པའི་ཚེས་27་བར་དུ་གནང་པ་འདི་ནང་ལོགས་ལ། བོད་མི་སྤྱི་ལ་ཁྱབ་པའི་རྒྱ་གར་ནང་ལ་བཞུགས་མཁན། གཞིས་ཆགས་ཡོངས་སུ་རྫོགས་པ་ལ་ཡང་ཁྱབ་པའི་ས་ཡ་1500་ཕྱག་ལས་གནང་ཤག་དེ་གས་འདི་གཅིག་གི་ཆུའི་ནང་ལ་བྱེ་མ་བླུགས་བཞག་པ་ནང་བཞིན་མ་ཡིན་པའི་ཁྱབ་ཁོངས་ཀྱི་སྨན་ཁང་དེ་ཚོ་གི་བརྒྱུད་ནས་བྱས་བྱས་ནས་བོད་མི་རྒྱ་གར་ནང་ལ་བསྡད་མཁན་ཡོངས་སུ་རྫོགས་པའི་གི་འཕྲོད་བསྟེན་ལ་ཡང་དམིགས་བྱས་ནས་སྔར་དང་མ་འདྲ་བའི་སྨན་ཁང་སོ་སོའི་གི་ནང་ལོགས་ལ་ཡ་མིའི་གི་ནུས་པ་ཆེ་རུ་བཏང་ཡ། དེང་རབས་ཅན་གྱི་འཕྲུལ་ཆས་དེ་གའི་དེ་འཐབ་རྩོད་ཞུ་ཡ། དེ་ག་ནང་བཞིན་བོད་མིའི་གི་སྤྱི་ཚོགས་དང་ཟློས་གར་ཁག་གི་འཕྲོད་བསྟེན་ཡར་རྒྱས་ཀྱི་ཆེད་དུ་གསང་སྤྱོད་རེད། ཁྲུས་ཁང་རེད། ཨ་ནི་དེ་ག་ནང་བཞིན་འཐུང་ཆུ་རེད། དེ་གའི་ཡོངས་སུ་རྫོགས་པ་ལ་ཡང་དགོངས་པ་བཞེས་ནས། ཨ་ནི་དེ་ག་ནང་བཞིན་2008་ཀྱི་ལོ་ལ་ཡང་ང་ཚོ་ཚོགས་ཆེན་ཚོགས་པའི་སྐབས་ལ་མོན་གྷོ་འདོད་རྒུ་གླིང་གི་ས་གནས་འགོ་འཛིན་ཡིན་སྐབས་དེ་དུས་ང་རང་ང་ཚོའི་མང་ཚོགས་ཀྱི་འདོད་པའི་ནང་ལོགས་ལ་གཞིས་ཆགས་སྲ་བརྟན་ཡོང་ཡག་གི་ཆེད་དུ་ག་རེ་བྱེད་ཀྱི་འདུག་སྐབས་དེ་དུས་གྲོས་གཞི་གཅིག་དེ་རེད། དེའི་ནང་ལོགས་ལ་ཡང་བསམ་འཆར་དེ་ག་རེ་ཡོད་རེད་ཟེར་ན། མོན་གྷོ་འདོད་རྒུ་གླིང་གི་ལོ་གཞོན་པ་ཚོ་གཞིས་ཆགས་ལ་ཡང་གནས་ཐུབ་ཡག་གི་ཆེད་དུ། ལོ་གཞོན་པའི་སེམས་ཁམས་དང་མཐུན་པའི་ལུས་རྩལ་རྩེ་ས་དགོས་ཀྱི་འདུག་བྷ་སི་ཀེ་ཊི་བོལ་རྩེ་ས་དགོས་ཀྱི་འདུག་རྩེད་ཐང་དགོས་ཀྱི་འདུག་2008་ཀྱི་ལོ་ལ་ཡིག་ཐོག་ཚོགས་ཆེན་གྱི་ཐོག་ལ་ཡང་སྙན་སེང་ཞུས་པ་འདི་རེད། དེ་ལ་བརྟེན་ནས་2008་ཀྱི་ལོ་ལ་མོན་གྷོ་འདོད་རྒུ་གླིང་ལ་ཡང་རྩེད་རིགས་ཚོགས་ཆུང་ཟུར་དུ་བཙུགས་ཅིང་གཞོན་སྐྱེས་རྩེད་རིགས་ཚོགས་ཆུང་འདི་གའི་བཙུགས་བྱས་ནས་བྱས་པ་རེད་དེ། སྐབས་དེའི་དུས་དེའི་ཚེ་ལ་ཡང་ཨ་ནི་གཅིག་གི་གཞུང་ནས་རོགས་དངུལ་དམིགས་བསལ་ཐོབ་ཀྱི་མེད་དུས་ས་གནས་སོ་སོ་གི་འཐབ་རྩོད་ཀྱི་ཐོག་ལ་གཅིག་རྩེད་ཐང་བཟོ་ཡ་དང་དེ་འདྲའི་འབད་བརྩོན་ཞུས་པ་རེད། ད་རིང་2016་ནས་21་བར་དུ། དཔལ་ལྡན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་ལགས་དབུ་བཞུགས་ཀྱི་ཐོག་ལ་ཨ་ནི་ས་གནས་མང་པོ་ཅིག་ལ་ཡ་ཕྱི་ལོགས་ལ་ཡ་ལུས་རྩལ་རྩེ་ཡ་ཨའུ་ཊ་ཌོར་ཇིམ་སི་བྱས་བྱས་ནས་བཙུགས་ཡ་དང་། དེ་ག་ནང་བཞིན་ཕུཊ་བོལ་གྱི་རྩེད་ཐང་མང་པོ་ཅིག་གསར་བཟོ་བྱེད་ཡ། བྷ་སི་ཀེ་ཊི་རྩེད་ཐང་མང་པོ་ཅིག་གསར་བཟོ་བྱེད་ཡ་དེ་དེང་རབས་ཀྱི་གཞོན་སྐྱེས་ཚོ་གི་དགོས་མཁོ། གཞིས་ཆགས་སྲ་བརྟན་ལ་གནས་ཡ་ལ་ལོ་གཞོན་པ་ཚོ་བསྡད་དགོས་ཀྱི་ཡོད་དུས་ལོ་གཞོན་པ་ཚོ་གི་སེམས་ཁམས་དང་མཐུན་པའི་འཆར་གཞི་ཅིག་ལག་ལེན་དངོས་སུ་2016་ནས་21་བར་དུ་གནང་ཐུབ་པ་འདུག་སེ་བྱུང་ཤག་དེ་གས་དེ་འདྲ་བོ་བྱས་ན་ང་རང་སྒེར་གྱི་ངོས་ནས་བསམ་བློ་བཏང་པ་འདྲ་བྱས་ན། དུས་ཀྱི་དགོས་མཁོ་ཆེ། གཞིས་ཆགས་སྲ་བརྟན་ཟེར་དུས་ང་ཚོ་བསམ་བློ་མང་པོ་ཅིག་བཏང་ཡོང་དུས་ཕལ་ཆེར་ཅིག་འཚོ་བ་སྲ་བརྟན་ཙམ་ལ་ཡང་བསམ་བློ་བཏང་གི་མེད་དུས་མིའི་སེམས་ཁམས་དང་མཐུན་པའི་ལས་འཆར་སྒྲིག་ཡ་དེ་གལ་ཆེན་པོ་ཡིན་པ་སོང་ཙང་ད་རིང་གི་དུས་ཚོད་ལ་ལོ་གཞོན་པ་མང་པོ་ཞེ་པོ་ཅིག་རྩེད་མོ་ བརྩི་འདོད་མེད་ན་མ་གཏོགས། འཕྲོད་བསྟེན་ལ་དོ་སྣང་མེད་ན་མ་གཏོགས། གཞིས་ཆགས་ཕལ་ཆེར་ལ་ཡ་ཨ་ནི་གཅིག་རྩེད་ཐང་། གཞིས་ཆགས་ཕལ་ཆེར་ལ་ཡ་སིལ་བུའི་རྩེད་ཐང་། གཞིས་ཆགས་ཕལ་ཆེར་ལ་ཡ་ཨ་ནི་ཨའུ་ཊ་ཌོར་ཇིམ་བཙུགས་ཐུབ་པ་འདི་བཀའ་བློན་ལས་ཐོག་འདིའི་སྐབས་ལ་བྱུང་བ་འདི་ཨ་ནི་ང་ཚོ་དགའ་པོ་ཞེ་དྲག་བྱུང་། ག་རེ་ཟེར་ན། 2000་རྗེས་ཀྱི་མི་མང་གི་བསམ་ཚུལ། ས་གནས་འགོ་འཛིན་གྱི་བསམ་ཚུལ་གཅིག་ཨ་ནི་2015 16་ནས་21་གི་བར་དུ་ལ་ཡ་ལག་ལེན་འཁེལ་བ་འདི། དངོས་སུ་བསམ་འཆར་ཕུལ་མཁན་འདི་ད་རིང་ལས་ཁུངས་དེའི་ནང་ལས་ཀ་བྱེད་པའི་སྐབས་ལ། ཨོ་དཔེ་ཡག་པོ་བྱུང་ཤག་བསམ་བསམ་འདྲ་བོ་ཅིག་སེམས་ཀྱི་ནང་ལ་འཁོར་སོང་། མདོར་བསྡུས་ནས་ཞུས་པ་འདྲ་བྱས་ན། ང་ཚོ་འཕྲོད་བསྟེན་ལས་ཁུངས་ལ་ད་རིང་གི་ཉིན་མོ་འདི་སྲི་ཞུ་བ་ལས་བྱེད་30་སོ་གྲངས་གཅིག་དང་། ཆོད་གན་གྱི་ཐོག་ལ་ལས་བྱེད་འགའ་ཤས་གཅིག་ལྷག་པར་དུ་ད་རིང་གཉན་རིམས་19་གི་དོན་གནད་དང་འབྲེལ་བའི་དམིགས་བསལ་བསྐོ་བཞག་བྱས་པའི་ལས་བྱེད་ཁ་ཤས་བཅས་ལས་བྱེད་50་མ་ཟིན་ཅིག་ཡོངས་སུ་རྫོགས་པའི་ངོས་ནས་སྐུ་ངོ་གི་ཕྱག་ལས་2016་ནས་21་བར་དུ་གནང་བ་འདི་ལ་ང་ཚོས་རྗེས་སུ་ཡི་རངས་དང་། སྐུ་ངོ་གིས་གནང་བ་འདི་མང་ཚོགས་ཀྱི་འཕྲོད་བསྟེན་ཡར་རྒྱས་ཀྱི་ཆེད་དུ་ཚད་མཐོན་པོའི་གི་ཡར་རྒྱས་ཕྱིན་པ་མངོན་སུམ་ཕྱིན་པ་འདི་ལ་ཡང་ང་ཚོས་སྐུ་ངོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ་ཞུ་དགོས་པའི་རྒྱུ་མཚན་ཡོད་པའི་དབང་གིས་ང་ཚོ་ཐུགས་རྗེ་ཆེ་ཞེས་བྱས་ནས་ད་རིང་ད་རྒྱ་ཆེའི་གཟིགས་མོ་བ་ཚང་མ་ད་རིང་ང་ཚོ་ཐད་སྲིང་བྱས་བྱས་ནས་ཕལ་ཆེར་ཅིག་འཛམ་བུ་གླིང་ཡོངས་རྫོགས་ད་རིང་གཟིགས་བསྡད་ཀྱི་ཡོད་རེད། ལྷག་པར་དུ་འཕྲོད་བསྟེན་ལས་ཁུངས་སྨན་རྩིས་ཁང་བདེ་ལེགས་སྨན་ཁང་ཨ་ནི་བོད་ཀྱི་གསོ་བ་རིག་པ་དེ་ག་ནང་བཞིན་རྩེད་རིགས་ཚོགས་པ་ཡོངས་རྫོགས་ཀྱི་འབྲེལ་ཡོད་ཀྱི་ལས་བྱེད་ཚང་མ་ད་རིང་ཐད་སྲིང་འདི་གི་བརྒྱུད་ནས་ད་རིང་ང་ཚོ་ནད་ཡམས་ཀྱི་རྐྱེན་གྱིས་ཚང་མ་འདུ་འཛོམས་ཐུབ་ཀྱི་མེད་དུས་ཨ་ནི་ཚང་མ་སོ་སོ་སོའི་གི་མོ་བཱིལ་དང་ལེབ་ཊོབ་སྒང་ལ་ཡ་ཨ་ནི་རྒྱང་སྲིང་འདི་གཟིགས་ཐུབ་ཀྱི་ཡོད་དུས་ང་ཚོ་ཚང་མའི་ཚབ་བྱས་ནས་སྐུ་ངོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞེས་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། སྐུ་ངོ་དྲུང་ཆེ་མཆོག་ཐུགས་རྗེ་གནང་། དེའི་རྗེས་ལ་བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་མཆོག་ནས་གསུང་བཤད་གནང་རྒྱུ། ད་བཀའ་ཤག་སྐབས་15་པའི་ད་ལྟ་བོད་མིའི་སྒྲིག་འཛུགས་དཔལ་ལྡན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ལ་ད་ཐུགས་རྗེ་ཆེ་ཐུགས་རྗེ་ལེགས་འབུལ་མཛད་སྒོ་འདིའི་ཐོག་ངོས་འགན་འཛིན་དང་ཨ་ནི་སྨན་རྩིས་ཁང་གི་དྲུང་ཆེ། དེ་ནས་སྐུ་བཅར་སྨན་པ་དང་། ད་ལྟ་སྨན་པ་ཡོངས་ཀྱི་སྐུ་ཚབ་སྐུ་བཅར་སྨན་པ་འཇིགས་མེད་ཀུན་འདུས་ལགས། དེ་ནས་བཀའ་རྩིས་པ་གཙོ་བོ་ཚེ་རིང་ཆོས་འཛོམས་ལགས་བཅས་ང་ཚོའི་སྨན་རྩིས་ཁང་གི་སྨན་པ་བཀའ་རྩིས་པ་ལས་བྱེད་ལས་མི་སློབ་ཕྲུག་995་ཙམ་གྱི་ཚབ་ཞུས་བྱས་དེ་རིང་སྐུ་ངོ་དེ་རིང་དུས་ཚོད་འདུག་སེ་གནང་པ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་བཀའ་ཤག་སྐབས་15འི་ད་ལྟ་དེའི་རིང་ལ་སྐུ་ངོ་བཀའ་བློན་གྱི་འཕྲོད་བསྟེན་བཀའ་བློན་ལོ་5་ཧྲིལ་པོ་འདུག་སེ་གནང་ཤག་འགོ་དང་པོ་དེ་སུ་དུས་ད་ལྟ་སྨན་རྩིས་ཁང་འདྲ་བོ་ཅིག་ཆ་བཞག་ན་ད་ལྟ་ལོ་5་ཧྲིལ་པོ་ད་ལྟ་སྐུ་ངོའི་ད་ལྟ་ཅིག་ལམ་སྟོན། ལྷག་པར་སྐུ་ངོའི་སྐབས་དེ་ད་ལྟ་ང་ཚོའི་སྨན་རྩིས་ཁང་གི་འགན་འཛིན་ལྷན་ཚོགས་སྐབས་91་ནས་105་བར་དུ་འགན་འཛིན་ལྷན་ཚོགས་རང་སྐབས་ཐེངས་15་བསྐྱངས་ཤག་དུས་ལོ་5འི་ནང་ལ་འགན་འཛིན་ལྷན་ཚོགས་ཐེངས་གང་ལྟར་15་ཟེར་དུས་ཆ་སྙོམས་བྱས་པ་ཡིན་ན་ལོ་རེ་ལ་ཧ་ལམ་གསུམ་གསུམ་དེ་མང་པོ་རེད། སྐུ་ངོས་དུས་ཚོད་དེ་ཚོ་གང་ལྟར་བཏང་ན་ང་ཚོས་དུས་སུ་སྨན་རྩིས་ཁང་འགན་འཛིན་ལྷན་ཚོགས་དེ་ད་ལྟེ་བ་དེ་ཡིན་ཙང་ལས་དོན་འཕྲལ་འཕྲལ་སྙན་སེང་བཀའ་འཁྲོལ་ཞུ་ཡས། དེ་ནས་ལམ་སྟོན་ཞུ་ཡས། དེ་ནས་ཚོགས་མི་གཞན་དག་ཚོས་དུ་བ་དགོངས་འཆར་བཀའ་སློབ་གནང་ཡས། ད་དེ་ང་ཚོ་དུས་ཚོད་དེ་ཚོ་ཞེ་དྲག་འབེལ་པོ་འདུག་གནང་བྱུང་། ཐུགས་རྗེ་ཆེ་ཞུ་ཡས་འདུག་ཟིན། དེ་ནས་ད་ལྟ་སྐུ་ངོ་ད་ལྟ་ད་གྲོས་ཚོགས་ལ་ལོ་5འི་རིང་ལ་གྲོས་ཚོགས་ལ་ད་ཕ་གིའི་སྤྱིའི་འཕྲོད་བསྟེན་རེད། དེ་ནས་སྨན་རྩིས་ཁང་བདེ་ལེགས་སྨན་ཁང་དུས་ཚོད་ཐོག་ལ་ད་ ད་བགྲོ་གླེང་དྲི་བ་དེ་འདྲའི་ཁ་ཡོང་། དུས་ཚོད་སྐབས་དེ་དྲི་བ་དེ་ཚོ་དངོས་ཡོད་དང་འཚམ་པའི་ལན་དེ་ཚོ་ཏག་ཏག་ཡོད་པ། ཡང་ལན་གནང་ཕྱོགས་ཀྱི་ཐོག་ནས་ཅིག་དྲི་བ་ཞིག་གཞན་དག་འདྲ་བོ་ད་ཅིག་གནང་ཡའི་གོ་སྐབས་མེད་ཁ་དེ་འདྲའི་ཞིག་སྒང་ལ་བསྡད་དེ་ཁོང་ག་ཚོད་མཛད་བྱུས་འབྲེལ་བའི་ཞེ་དྲག་ཡག་པོ་དྲི་བ་ལ་ལན་ཡོད་པ། ཡང་དྲི་བ་ལ་ཁོ་ཚིག་དེ་འདྲ་འཇུས་བྱས་ཅིག་དགོས་མེད་ཕར་མང་པོ་ཅིག་གང་ལྟར་དེ་འདྲའི་མེད་པ་དེ་ཚོ་ཞེ་དྲག་ཡག་པོ་བྱུང་སོང་བསམ་པར་འདུག་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་ཚོའི་སྨན་རྩིས་ཁང་གཞི་རྒྱ་ཆེན་པོ་རེད། ལོ་རེ་ལ་ང་ཚོའི་མཛད་སྒོ་ཐེངས་ཁ་ཤས་ཡོད་རེད། དེ་ནས་སྡེ་ཚན་བྱེ་བྲག་ཉམས་ཞིབ་དང་ལུས་སེམས་སོགས་ཀྱི་སྡེ་ཚན་སོགས་ཕྱི་རྒྱལ་མི་དང་ཟབ་སྦྱོང་དང་དེ་འདྲའི་གི་ལས་རིགས་མང་པོ་ཡོད་རེད། དེ་འདྲའི་སྐབས་ལ་ད་ལྟ་སྐུ་ངོ་བཀའ་བློན་ད་ནང་བཞིན་སྐུ་ངོ་དྲུང་ཆེ་ད་ག་སོ་ང་ཚོ་བས་ད་ནང་མི་ནང་ཚང་ཅིག་སྐབས་མཚམས་སྐབས་མཚམས་ལ་གང་ལྟར་ཅིག་སྐུ་མགྲོན་གཙོ་བོ་དམིགས་བསལ་སྐུ་མགྲོན་ག་དུས་གདན་འདྲེན་ཞུས་པ་ཡིན་ན་བས་ཆིབས་བསྒྱུར་དུ་གནང་བྱས། ང་ཚོའི་གང་ལྟར་མཛད་སྒོ་དུ་ཚང་མ་ཡག་པོ་བྱུང་སོང་། དེ་ག་སུ་རེད། ཐུགས་རྗེ་ཆེ་ཞེས་འདུག་ཞུ་བ་ཡིན། སྐུ་མགྲོན་དུ་ཕེབས་པ་དང་། ད་རྒྱ་གར་འདྲ་བོ་ཆ་བཞག་ན་རེད། ས་གནས་ལ་སྐུ་ངོ་འདུག་ཆིབས་བསྒྱུར་ན་རྒྱ་གར་དཔོན་རིགས་དེ་འདྲའི་སྐུ་ངོ་ཅིག་སྨན་དང་འབྲེལ་བའི་སྨན་རྩིས་ཁང་འབྲེལ་བའི་རེ་འདུན་དེ་འདྲས་ཞུ་དུས། སྐུ་ངོས་གང་ལྟར་འདི་ངའི་སྨན་རྩིས་ཁང་འགན་འཛིན་ལབ་ཆོག་ཡིན་ནའི་ང་ཚོའི་འགྲོ་སྟངས་དེ་རྒྱ་གར་ནང་བཞིན་མ་རེད་ད་ཞེས། རང་དབང་ཅན་གྱི་འགྲོ་སྟངས་དེ་ཚོ་ང་ཚོའི་རྒྱ་གར་ནང་བཞིན་མ་རེད་ད་ཞེས་འདི་འདྲ་ཞིག་ཕར་ཞིག་གསུངས་ཡིན། གསུངས་དུས་རྒྱ་གར་ཁོ་རང་ཚོ་ཡིན་ནའི་རེ་བ་འདྲ་བོ་གང་ལྟར་དེ་ཞེ་པོ་མེད་ཅན་དེ་ཡང་ཚུར་དུས་དུས་དེ་ང་ཚོ་ཁོ་མི་ཁོ་ལས་ཀ་བྱེད་དེ་དེ་ཚོ་ཞེ་དྲག་ག་ཚོད་རེད་ད་ཐབས་མཁས་འདྲ་བྱོས་ན་དེ་ཚོ་མེད་ཁོ་ཐུགས་སུ་ཐུགས་རྗེ་ཆེ་ཞུ་ཡིན། དེ་ད་ལྟ་ད་འཕྲོད་བསྟེན་ལས་ཁུངས་སྨན་རྩིས་ཁང་བདེ་ལེགས་སྨན་ཁང་ད་དེ་འབྲེལ་བ་ད་ལྟ་དེ་མང་པོ་ཅིག་ཆགས་དགོས། དེ་ཚོ་ལས་ཀ་ཅིག་ལྷིང་འཇགས་རོགས་ཡག་པོ་ཡོང་ཡ་དེ་སྐུ་ངོ་བཀའ་བློན་དེ་གང་ལྟར་ད་ཅིག་མཛད་བྱུས་ཅིག་སྤྲད་པའི་དེ་འདྲའི་ཅིག་རེད། ང་ཚོའི་བློན་ཆེན་ལས་ཁུངས་དེ་འདྲའི་དེ་ཡོད་རེད། ཤེས་རིག་ཁོངས་ལ་བོད་ཕྲུག་ཁྱིམ་སྡེ་མ་སུ་རི་བོད་ཁྱིམ་ཟེར་འགྲོ། ཆོས་རིག་ཁོངས་ལ་ནོར་བུ་གླིང་ག་ལྡི་ལི་བོད་ཁང་ཝཱ་ར་ཎ་སི་དང་དེ་འདྲའི་དེ་ཚོ་ཡོད་རེད། དེ་ཚོའི་དབུས་དང་ས་གནས་འབྲེལ་བ་དང་ཡང་སྨན་རྩིས་ཁང་དང་དེའི་འཕྲོད་བསྟེན་གྱི་འབྲེལ་བ་བྱས་ན་ཨོ་ང་ཚོ་ཡག་པོ་རེད་ཤག་བསམ་པ་དེ་དེ་བྱུང་སོང་ཙང་དེ་ད་གོང་འོག་གཉིས་ཆ་ཐོག་ནས་གོ་གནང་སྟངས་ཐོག་ནས་ཞེ་དྲག་ཡག་པོ་བྱས་ཏེ་ཐུགས་རྗེ་ཆེ་དེ་རྗེས་ག་ཚོད་རེད་ཞུ་ཡ་ཡིན། ད་ལྟ་ད་སྐུ་ངོ་ད་ལྟ་དབུས་འཕྲོད་བཞེས་ལ་ཐུགས་གཟབ་འདུག་ཟེར་ན། དགུང་ལོ་ནི་ད་ཆུང་ཆུང་ཞེ་པོ་ཅིག་རེད། དེ་དུས་བོད་སྤྱི་པའི་རྩ་དོན་ཐོག་ལ་ད་ལྟ་བར་དུ་མི་ཕྱག་ལས་ཞེ་དྲག་ག་རབ་དང་རིམ་པ་གནང་རེད། མ་འོངས་པ་གང་ལྟར་བོད་སྤྱི་པའི་གང་ལྟར་ཕྱག་ལས་ད་ག་རེ་དེ་གནང་པ་དེ་འདྲའི་ཅིག་ཏན་ཏན་མི་གནང་རེད། དེ་ཚོ་ཚང་མ་ལ་ཅིག་ལམ་ལྷོང་ཡོང་པའི་སྨོན་འདུན་དང་ཨ་ནི་བཀྲ་ཤིས་བདེ་ལེགས་འདུག་ཞུ་ཡ་ཡིན། སྐུ་ངོ་ཐུགས་རྗེ་ཆེ་ཞུ་ཡ་ཡིན། སྐུ་ངོ་ཐུགས་རྗེ་གནང་། དེ་རྗེས་ལ་ད་ལྟ་བདེ་ལེགས་སྨན་ཁང་གི་འགན་འཛིན་མཆོག་ནས་གསུང་བཤད་གནང་རྒྱུ་ཞིག་ཐོག་མར་འདི་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ཡ་གུས་ཕྱག་སྔོན་དུ་བཏང་བ་དང་། ད་རེས་གོང་དུ་འཕྲོད་བསྟེན་སྐུ་ངོ་དྲུང་ཆེ་རེད། སྨན་རྩིས་ཁང་འགན་འཛིན་སྐུ་ངོ་ཚེ་བཀྲ་ཤིས་ལགས་རེད། རྣམ་པ་གཉིས་ཀྱི་ཐོག་ནས་ད་རེས་ང་ཚོ་དེ་ལྷན་འཛོམས་གནང་དགོས་པའི་གི་དགོས་པ་རྒྱུ་མཚན་དང་། ཨ་ནི་སྐུ་ངོ་གིས་ད་བར་སྡེ་ཚན་འདི་གའི་འདིའི་ཐོག་ལ་ཡ་ཨ་ནི་མཉམ་རུབ་ཀྱི་ཐོག་ནས་ཨ་ནི་འགོ་ཁྲིད་ཀྱི་ཕྱག་ལས་ག་འདྲས་གནང་མིན་གྱི་ཐོག་ལ་ཡ་བཀའ་སློབ་ཟབ་ཞིང་རྒྱས་པ་འདུག་གནང་གྲུབ་པ་སོང་ཙང་། ད་ང་ལ་ཡ་དམིགས་བསལ་ཞུ་ཞུ་ཡས་གང་ཡང་མི་འདུག་སྟེ། ད་རེས་ང་ཚོ་འདི་གའི་འདི་དེ་འདུག་ལྷན་རྒྱས་གནང་དགོས་ཡ་འདི་སྐུ་ངོ་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ནས་ལོ་ལྔའི་རིང་ལ་ཡ་ང་ཚོ་སྡེ་ཚན་ལྔ་འདི་གི་ཐོག་ལ་ཡ་ཨ་ནི་བཀའ་བློན་གྱི་མཛད་འགན་བཞེས་པའི་ཐོག་ནས། ཨ་ནི་འདིའི་ཁྱབ་ཁོངས་ཀྱི་འགན་འཛིན་ཙམ་མ་ཡིན་པ་ལས་བྱེད་ཡོངས་ཀྱི་སེམས་ནང་ལ་ཡ་དམིགས་བསལ་གྱི་ཚོར་བ་ཅིག་བསྐྲུན་ཐུབ་པ་ཅིག་དང་། དེའི་ནང་ལ་ཡོད་པའི་འདི་གའི་འདིའི་མཉམ་རུབ་ཀྱི་ཐོག་ནས་ཨ་ནི་སྤྱི་པའི་ལས་ཀའི་སྒང་ལ་ཡ་གྲུབ་འབྲས་སྟོན་ཡས་ཀྱི་ཐོག་ལ་ཡ་ནུས་པ་ཅིག་བཏོན་ཐུབ་པ་སོང་ཙང་། དེ་འདྲའི་གི་ཚོར་བ་ཅིག་གི་ཐོག་ནས་ཨ་ནི་ང་ཚོ་ད་རེས་ མཛད་སྒོ་དེའི་ཐོག་ལ་ཡ་བཅར་ཡ་འདུག་སེ་རེད། ད་རིང་ང་དེ་བདེ་ལེགས་སྨན་ཁང་འགན་འཛིན་དང་བདེ་ལེགས་སྨན་ཁང་གི་འགན་འཛིན་ཙམ་མ་ཡིན་པར་དེ་ལ་ཡ་བདེ་ལེགས་སྨན་ཁང་གི་ལས་བྱེད་51ཡོད་རེད། འདིའི་སྐུ་ཚབ་ཀྱི་ཐོག་ནས་སྐུའི་བླ་སྨན་པ་ཨེམ་ཆི་ཚེ་བརྟན་རྡོ་རྗེ་ལགས་ཕེབས་ཐུབ་ཡས་ཡོད་མ་རེད། ད་ཡིན་ནའི་གི་དེ་ལ་ཡ་ང་ཚོ་ཨེམ་ཆི་བགྲེས་པ་ཨེམ་ཆི་བསོད་ནམས་སྟོབས་རྒྱལ་ལགས་རེད། ད་ནང་བཞིན་སྨན་ཁང་དྲུང་ཆེ་བཀྲ་ཤིས་དོན་གྲུབ་ལགས་རེད། སྨན་ཞབས་འགན་འཛིན་བསྟན་འཛིན་ཆོས་སྐྱིད་ལགས། དེ་གས་དེ་ང་ཚོ་བཞི་གི་ཐོག་ནས་ཨ་ནི་སྒྲིག་འཛུགས་འདིའི་གི་སྐུ་ཚབ་ཞུས་བྱས་རྣམ་པ་ཚོ་གི་མདུན་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་གི་མཛད་སྒོ་འདིའི་ཐོག་ལ་ཡ་མཉམ་ཞུགས་བྱས་ཀྱི་གནས་སྟངས་འདི་དེ་འདྲ་ཞིག་ཡིན་ཞེས་ཞུ་ཡས་ཡིན། ད་ད་ལྟ་གོང་དུ་སྨན་རྩིས་ཁང་འགན་འཛིན་གྱིས་བཀའ་གནང་པ་ནང་བཞིན་རེད། ཁོང་བཀའ་བློན་ཆོས་སྐྱོང་མཆོག་གིས་ལོ་ལྔའི་རིང་ལ་ཡ་ང་ཚོ་སྡེ་ཚན་འདི་གའི་ཐོག་ལ་ཡ་ད་གང་ལྟར་ཁུར་བཞེས་སྟངས་འདི་ག་འདྲས་ཡིན་མིན་ཐོག་ལ་ཡ་བཀའ་ཞིབ་ཕྲ་གནང་བ་རེད། ད་ཁོང་ཚེ་བཀྲ་ཤིས་ལགས་ཀྱིས་སྨན་རྩིས་ཁང་དང་འབྲེལ་བའི་ཐོག་ནས་གསུངས་པ་རེད། ད་ག་ནང་བཞིན་བདེ་ལེགས་སྨན་ཁང་གི་ཆ་བཞག་པ་ཡིན་ན་ཁོང་བདེ་ལེགས་སྨན་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རེད། བྱས་ཙང་ད་ལོ་རེའི་ནང་ལ་ཡ་འགན་འཛིན་ལྷན་ཚོགས་ཐེངས་ག་ཚོད་ཚོགས་དགོས་ཀྱི་ཡོད་མེད་ཙམ་མ་ཡིན་པ་དུས་རྒྱུན་དུ་ནས་ང་ཚོའི་ད་ང་ལྕོགས་དང་མ་ལྕོགས་གནས་ཚུལ་ཡིན་ནའི་རེད། ང་ཚོ་ཡང་ལས་བྱེད་གཞན་དག་སུ་བཅར་བ་ཡིན་ནའི་གི་དེ་ཚོའི་ཐོག་ལ་ཁ་ཡ་གནང་ཡ་སྟངས་རེད། སྨན་ཁང་གི་ཕྱག་ལས་ཀྱི་ཐོག་ལ་ཡ་འགན་འཁུར་བཞེས་སྟངས་རེད། དེ་ཚོའི་ཐོག་ལ་ཡ་ཚང་མའི་སེམས་ནང་ལ་དམིགས་བསལ་གྱི་ཚོར་བ་ཅིག་བསྐྲུན་ཐུབ་པ་དང་ཚང་མའི་ཐོག་ནས་གང་ལྟར་ཕུ་སུ་དོག་པོ་མ་ཡིན་པ་བཅར་བདེ་པོ་ཞུ་བདེ་པོ་དེ་འདྲའི་གི་ཚོར་བ་ཅིག་བསྐྲུན་ཡོད་པ་སོང་ཙང་ང་ཚོ་ཚང་མའི་ཐོག་ནས་ད་རེས་གོ་སྐབས་འདི་ཟིན་བྱས་ཁོང་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་ཡས་ཀྱི་གནས་སྟངས་ཅིག་འདུག་ཆགས་བསྡད་ཡོད། དེ་ནས་དུས་རྒྱུན་དུ་ནས་ང་ཚོ་སྡེ་ཚན་ལྔ་དེ་གི་ཐོག་ལ་ཡ་ཐུགས་ཁུར་ལས་ཁུངས་ཨ་མའི་ནང་ལ་ཞུ་བ་ཙམ་མ་ཡིན་པར་དུས་རྒྱུན་ནས་ཐུགས་ཁུར་ཆེན་པོ་བཞེས་ཀྱི་ཡོད་པ་སོང་ཙང་གྲོས་ཚོགས་ནང་ལ་སྡེ་ཚན་འདི་གའི་འདི་དང་འབྲེལ་བའི་ཐོག་ལ་ཡ་བཀའ་འཁོར་ག་འདྲས་ཤིག་ཕེབས་པ་ཡིན་ནའི་གི་འདི་གའི་འདིའི་ཐོག་ལ་ཡ་ལན་འདེབས་གསལ་བཤད་སྐྱོན་ཡ་འདི་ད་ཅི་སྨན་རྩིས་ཁང་འགན་འཛིན་བཀའ་གནང་བ་ནང་བཞིན་རེད། དེ་སྐྱོན་ཡ་འདི་གདེང་སྤོབས་དང་སྤོབས་པ་རྒྱུ་མཚན་ལྡན་པའི་ཐོག་ནས་ཡ་སྙན་སེང་ཞུ་དུས་ཙམ་པ་ང་ཚོ་བར་ལ་བསྡད་མཁན་དངོས་སུ་སྒྲིག་འཛུགས་ཁོའི་ནང་ལ་ཡོང་མཁན་འདི་གའི་ཚང་མ་ཡིན་ནའི་གི་ད་ཁོང་བཀའ་བློན་གྱི་ལན་ག་འདྲས་སྐྱོན་ཡོད་ག་རེ་བྱས་ཡོད་བསམ་པའི་གི་སེམས་འཚབ་མེད་པའི་གི་རེད་བ། ད་ང་ཚོའི་སྐུ་ཚབ་རེད། ང་ཚོའི་བཀའ་བློན་རེད། བྱས་ཙང་ཕ་གི་ལ་ཡ་གྲོས་ཚོགས་འཐུས་མི་ཚོ་ཐུགས་བདེ་པོ་ཡོང་ཡ་ཅིག་གི་ཐོག་ལ་ཡ་རེད་བ། ཡི་གེ་ཡིད་ཆེས་པ་ཅིག་ཡོང་ཡ་གི་ཐོག་ལ་ཡ་བཀའ་ལན་གནང་གི་རེད་བསམ་པའི་གི་ང་ཚོ་ད་གང་ལྟར་འདས་པའི་ལོའི་ནང་ལ་ཉམས་མྱོང་དེ་འདྲས་བྱུང་བ་དང་ད་རེས་ཁོང་ལོ་ལྔ་འཁྱོལ་འགྲོ་དུས་ཙམ་པ་འདི་གའི་འདི་ཚང་མ་ལོ་གཞུག་འཁྱོལ་ཐུབ་པ་ཅིག་ཚད་ལྡན་ཅིག་བྱུང་སོང་བསམ་པའི་ཚོར་བ་དེ་འདྲས་བྱུང་། ཚོར་བ་དེ་ཚོ་ལ་བལྟས་བྱས་ད་རེས་ང་ཚོའི་ཐོག་ནས་ཐུགས་རྗེ་ལེགས་འབུལ་གྱི་མཛད་སྒོ་ལ་ཡ་བཅར་ཡ་དང་ཁོང་ལ་ཐུགས་རྗེ་ཆེ་ཞེས་ཡང་ནས་ཡང་ནས་ཞུ་དགོས་པའི་གནས་སྟངས་དེ་འདྲས་ཅིག་ཡིན་ཞེས་གཅིག་འདི་ཡིན། དེ་ནས་ཁོང་ད་ང་སྒེར་གྱི་ཐོག་ལ་ཆ་བཞག་པ་ཡིན་ན་ང་ཚོ་གཞོན་ནུའི་སྐབས་ནས་ད་གང་ལྟར་མཉམ་དུ་ལས་ཀ་མང་པོ་བྱས་པ་རེད། དེ་ནས་ཨ་ནི་གྲོས་ཚོགས་ནང་ལ་ང་ཚོ་མཉམ་དུ་འདུག་སེ་བྱས་པ་རེད། ད་ཕྱིས་སུ་ང་ཚོ་ད་གྲོས་ཚོགས་ཙམ་མ་ཡིན་པར་ད་ལོ་འགའ་ཤས་ནང་ལ་ཡ་དེའི་ནང་ལ་ཡ་ད་ང་ཚོ་ནད་རིམས་འདིའི་རྐྱེན་པས་ཀྱིས་ད་གང་ལྟར་ང་ཚོ་འདི་གས་དེ་ཡང་སེ་ཡང་སེ་འཕྲོད་བསྟེན་ལས་ཁུངས་ཀྱི་ལ་ཡ་འཕྲོད་བསྟེན་དྲུང་ཆེའི་བཀའ་འགུག་ཐོག་འདུག་སེ་བཅར་དགོས་ཡ་གནས་སྟངས་ཆགས་པ་རེད། དེའི་སྐབས་སུ་ཆ་བཞག་པ་ཡིན་ན་ད་ལྟ་དེ་ལ་ཡ་ངས་སྐལ་བ་བཟང་པོ་གཅིག་ད་ཅིང་ཞུ་དགོས་བསམ་ཞུ་ཡ་ཆེ་ཤག་དེ་ལ་ཡ་རྡ་ས་བདེ་དོན་དེ་ཕེབས་བསྡད་ཤག་ད་རྡ་རམ་ས་ལའི་མི་མང་སྐུ་ཚབ་རེད། ཁོང་གིས་ད་རིང་ང་ཚོའི་མཉམ་དུ་དེ་ལ་ཡ་དེ་ཕེབས་ཐུབ་ཡ་འདི་ངས་ཀྱི་ཡང་ཅིག་དམིགས་བསལ་གྱི་རྟེན་འབྲེལ་ཅིག་དང་ཡག་པོ་ཅིག་རེད་བསམ་པ་རེད་ཅིག་ང་ཚོ་སྒྲིག་འཛུགས་ལྔ་ཙམ་མ་ཡིན་པ་རྡ་རམ་ས་ལའི་མི་མང་མཚོན་ཐུབ་མཁན་སྐུ་ཚབ་ཅིག་དེ་ཕེབས་ཐུབ་ཡ་འདི་ཡང་རྟགས་རྟེན་འབྲེལ་དུས་ཚོད་ཡག་པོ་ཅིག་རེད་བསམ་པ་དྲན་གྱི་འདུག་བྱས་ཙང་ས་གནས་འགོ་འཛིན་གྱིས་ང་ཚོའི་མཉམ་དུ་འདུག་མཉམ་ཞུགས་འདུག་གནང་ཐུབ་པ་འདི་དགའ་པོ་བྱུང་། ཐུགས་རྗེ་ཆེ་ཞེས་ང་འདི་ཅིག་ཞུ་འདོད་བྱུང་། དེ་ནས་ད་ལྟ་ད་སྐུ་ངོ་གང་ལྟར་ཕྱག་ལས་གནང་ཕྱོགས་དེ་ཚོའི་ཐོག་ལ་ཡ་ད་ངས་ཞུས་ན་ལྡབ་འགྱུར་ཆགས་འགྲོ་གི་རེད་ལ། ད་སྐུ་ངོ་གིས་ད་བཞིན་ང་ཚོ་ད་གཞོན་ནུའི་ནང་ལ་མཉམ་དུ་ལས་ཀ་བྱས་པ་རེད། གྲོས་ཚོགས་ནང་ལ་ང་ཚོ་མཉམ་དུ་ལས་ཀ་སྐུ་ངོ་མཉམ་དུ་ཕྱག་ལས་ལས་ཀ་བྱེད་ཡས་ཀྱི་གོ་སྐབས་དེ་འདྲ་བྱུང་བ་རེད། ད་ད་ལྟ་སྐུ་ངོ་འདུག་ཚང་མ་འཁྱོལ་འགྲོ་གི་ཡོད་རེད། ད་འདི་གའི་ཚང་མའི་ནང་ལ་སྐུ་ངོ་གིས་ད་བཞིན་དེ་སྨན་རྩིས་ཁང་འགན་འཛིན་བཀའ་གནང་སོང་། སྐུ་ངོ་ཕལ་ཆེར་སུ་འདྲ་ཅིག་ཡིན་ནའི་གི་དོན་མེད་ཀྱི་ཅིག་རླུང་ལངས་ཡ་རེད། ཚིག་སྡུག་ག་ལབ་ཡ་ད་དེ་འདྲའི་རིགས་དེ་གཤིས་ཀ་ནང་ལ་ཡ་མེད་བསྡད་པ་འདྲ་ཅིག་རེད། ད་དེ་ད་སྐུ་རླུང་བཞེངས་མཐོང་ཡོད་ན་ད་གྲོས་ཚོགས་ནང་ལ་གཅིག་གཉིས་ཅིག་ཡོད་ཀྱི་རེད། རྣམ་པ་ཚོ་གཟིགས་རྒྱུ་མ་རེད། ད་འདི་ག་ཚོད་ཁོར་ཡུག་ཁོའི་ཐོག་ནས་རེད་མ་གཏོགས་ཅིག་གི་གཞན་དེ་འདྲའི་སྐུ་རླུང་བཞེངས་ཡ་དེ་འདྲའི་ད་མི་ལ་ཡ་འདི་བྱེད་ཡ་དེ་འདྲ་ཡོད་མ། གང་ཡིན་ནའི་གི་ཁོག་པའི་ནང་ལ་ཉར་ཐུབ་མཁན་དང་འདི་ལ་ཡ་བསྟུན་ཤེས་བྱེད་ཐུབ་མཁན་ཅིག་དེ་འདྲས་རེད། ད་དེ་འདྲའི་འགོ་ཁྲིད་ཀྱི་ཁྱད་ཆོས་དེ་འདྲས་དགོས་ཀྱི་འདུག་ད་ང་ཡི་འགོ་ཁྲིད་གྲངས་གཅིག་ཡིན་པའི་ཁུལ་རེད་དེ། དེ་ཚོའི་གི་ཁྱད་ཆོས་དེ་ཚོའི་གྲངས་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་ལ། ང་ཚོ་མང་པོ་ཅིག་གི་ཐོག་ནས་མ་འོངས་པ་དེའི་རིགས་ཀྱི་ག་སར་ད་ཀོ་ལི་ཊི་དེ་ཚོའི་རིགས་དེ་ཚོའི་ཐོག་ལ་ང་ཚོ་གི་རྩ་ཆེན་པོ་བརྩི་དགོས་ཡ་ད་དེ་ཚོའི་རིགས་དེ་ སོ་སོས་ཀྱི་ཡ་གང་ལྟར་སྦྱོང་བརྡར་ལ་མ་སོང་ནས་ཡ་བྱས་པའི་ཐོག་ནས་ཨ་ནི་མང་ཚོགས་མཉམ་དུ་ལས་ཀ་བྱེད་དུས་ཙམ་པ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་ད་ད་ལྟ་ཁོང་ཆ་བཞག་པ་ཡིན་ན་འཕྲོད་བསྟེན་བཀའ་བློན་གྱི་མཛད་སྒོར་འཁྱུར་འགྲོ་གི་ཡོད་རེད། དེ་ཡིན་ནའི་ཁོང་ཁོ་རང་དགུང་ལོ་ཆེན་པོ་མ་རེད། ད་དུང་ཡིན་ནའི་གི་སྤྱི་པའི་ཐོག་ལ་ཡ་ཕྱག་ལས་གནང་ཡ་གི་གོ་སྐབས་མང་པོ་རག་གི་རེད་བསམ་པ་དྲན་གྱི་འདུག་དེ་འདྲའི་ཐོག་ལ་ཡ་ད་ལྟ་བར་དུ་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་། མ་འོངས་པ་ཡིན་ནའི་སྤྱི་པའི་དོན་དག་ལ་ཕྱག་ལས་ག་རེ་ཡིན་གནང་བ་ཡིན་ནའི་གི་དེ་གས་དེ་ལམ་ལྷོང་དང་ལྷག་བསམ་ལྡན་པའི་སྒོ་ནས་མུ་མཐུད་ནས་གནང་ཐུབ་ཡའི་ཐོག་ལ་ཡ་གི་སྨོན་འདུན་ཞུ་གི་ཡོད། ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་ང་ཚོ་ཚང་མ་ལོ་སོ་སོའི་གི་འཕྲོད་བསྟེན་དེ་གལ་ཆེན་པོ་ཞེ་པོ་ཞིག་རེད། བྱས་ཙང་སྐུའི་འཕྲོད་བཞེས་ལ་ཡ་ཐུགས་སྣང་དམིགས་བསལ་ཞིག་གནང་རོགས་ཞེས་ཞུ་ཡ་ཞིག་དང་། ད་ཏོག་དབྱིབས་ན་ཚ་དེའི་སྐབས་ལ་ཡ་ད་ང་ཚོ་འཕྲོད་བསྟེན་ལས་ཁུངས་ལས་བྱེད་ཟེར་ནས་ང་རང་ཚོ་སྡེ་ཚན་དེ་གས་དེའི་བར་ཆད་རེད་མ་སོང་ཏོག་ཙམ་ཅིག་ཁོང་བཀའ་བློན་གྱིས་བཞེས་པ་རེད། བྱས་ཙང་ཏོག་ཙམ་དཀའ་ངལ་བྱུང་བ་རེད། ད་དེའི་དང་འབྲེལ་བའི་ཐོག་ནས་མ་འོངས་པ་དམིགས་བསལ་གྱི་གཟབ་གཟབ་མ་གནང་བ་ཡིན་ན་དགུང་ལོ་ཡར་ཡར་ཕེབས་སོང་ན་ཡང་དེའི་ཐོག་ནས་དཀའ་ངལ་འཕྲད་ཀྱི་ཉེན་ཁ་དེ་འདྲ་ཡོང་ཡོང་འདྲ་བོ་ཅིག་རེད། དེ་ཚོའི་ཐོག་ལ་དམིགས་བསལ་གྱི་ཐུགས་ཁུར་ཅིག་བླངས་པའི་ཞོར་ལ་ཡ་གསོལ་འདེབས་ཞུ་ཡ་ཅིག་དང་། ཨ་ནི་མཐའ་མ་དེ་ལ་ཡ་ད་གང་ལྟར་མ་འོངས་པ་སྤྱི་པའི་ཕྱག་ལས་ག་འདྲ་ཞིག་གནང་པ་ཡིན་ནའི་གི་དེ་གས་དེའི་ལམ་ལྷོང་ཡོང་བ་དང་། ཨ་ནི་སྐུ་གཟུགས་འཕྲོད་བཞེས་ལ་ཡ་བར་ཆད་མ་ཡོང་བའི་སྨོན་འདུན་དང་། ཨ་ནི་ཚང་མ་ལོ་ལ་ཡ་དེ་རྫོང་གི་འགན་འཁྱེར་མཁན་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། དམིགས་བསལ་གྱི་ཐུགས་རྗེ་ཆེ་དེ་ངས་སྨན་རྩིས་ཁང་འགན་འཛིན་ད་ང་ཚོ་དེའི་དཀྱིལ་ནས་དགུང་ལོ་བགྲེས་ཤོས་རེད། དེ་ནས་ང་ཚོ་འདི་གས་དེའི་གི་ད་ལྟའི་གི་མཛད་སྒོ་འདིའི་ཐོག་ལ་ཡ་སྨན་རྩིས་ཁང་འགན་འཛིན་གྱི་ཐོག་ནས་ཁུར་ཆེན་པོ་བཞེས་བྱས་མཐུན་འགྱུར་ཆེན་པོ་འདུག་གནང་སོང་། འདི་ཡས་ང་ཚོ་ཚང་མའི་གི་འབྲེལ་ཡོད་ཚང་མའི་ཐོག་ནས་མཐུན་རྐྱེན་ཡོད་པ་ནང་བཞིན་མཐུན་རྐྱེན་འདི་ཕར་མཉམ་དུ་ཕར་སྤུངས་བྱས་དེ་འདྲས་གནང་ཐུབ་པ་འདི་གང་མིན་ཚད་རེད་བསམ་པ་དྲན་གྱི་འདུག་བྱས་ཙང་ཁོང་ཚེ་བཀྲ་ཤིས་ལགས་ལ་ཞོར་ལས་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་འདི་མིན་པའི་གི་དེ་ལ་ཡ་ཕྱག་རོགས་ཚང་མ་ལོ་ད་དེ་ཕེབས་བསྡད་མཁན་ཚང་མ་ལོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་ནས་ད་ལྟ་དེ་རེད་ཤག་ཚོགས་པ་ལྔ་ཡི་ངོས་ནས་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་གཙོ་དང་རྒྱལ་ཡོངས་རྩེད་རིགས་ཚོགས་པའི་འགན་འཛིན་རྣམ་གཉིས་ནས་འཕྲོད་བསྟེན་ལས་ཁུངས་དང་བོད་ཀྱི་སྨན་རྩིས་ཁང་། བདེ་ལེགས་སྨན་ཁང་། ཨ་ནི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས། རྒྱལ་ཡོངས་རྩེད་རིགས་ཚོགས་པ་ཐུན་མོང་གིས་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ལ་ཕྱག་རྟགས་འབུལ་བཞེས་གནང་རྒྱུ་ཞེས། དེའི་རྗེས་ལ་ལའང་ཚོགས་པ་ལྔ་ཐུན་མོང་ནས་དེ་ནས་སྐུ་ངོ་ལ་ཐུགས་རྗེ་ལེགས་འབུལ་གྱི་ད་ལྟ་ཕྱག་དེ་མཇལ་དར་ཕུལ་ཡ་ཡིན། ཐུགས་རྗེ་གནང་། དེའི་རྗེས་ལ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་འགན་འཛིན་མཆོག་ནས་རྐང་རྩེད་སྤོ་ལོའི་སྟོད་ཐུང་སྤྱན་འབུལ་གྱིས་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ནས་མཚན་རྟགས་འཁོད་གནང་རྒྱུ། ཐུགས་རྗེ་ཆེ། དེ་ནས་མཐའ་དོན་འདི་ལ་ད་ལྟ་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ནས་གསུང་བཤད་གནང་རྒྱུ་བྱེད། ཐོག་མ་དེ་ལ་ཁ་བ་གངས་ཅན་གྱི་ལྗོངས་སུ་ལྷ་སྐལ་གང་ལ་ཕོག་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ཞི་བདེའི་དེད་དཔོན། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས། དེ་ག་ནང་བཞིན་བོད་ཀྱི་སྐྱེས་ཆེན་དམ་པ་རྣམས་ཀྱི་ཞབས་པད་སུ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ལྷག་པར་དུ་ད་ནང་ཞོགས་ཀས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་དྲ་ལམ་གྱི་ཐོག་ནས་མཇལ་ཁ་བཀའ་དྲིན་སྩལ་གནང་མཛད་པ་དང་། ལྷག་པར་དུ་དེའི་སྐབས་ལ་བཀའ་སློབ་དང་ད་ག་ནང་བཞིན་ཅིག་གསུང་བཀའ་སློབ་སྩལ་གནང་མཛད་པ་ཚང་མ་ལ་བཀའ་དྲིན་བླ་མེད་དུ་ཆེ་ཞུ་བའི་ཐོག་ནས། དེ་དང་ཆབས་ཅིག་ད་རིང་དེ་ཨ་ནི་དུས་ཚིགས་ད་རང་གི་ཉིན་མོ་དེ་ལ་ཨ་ནི་ང་རང་ཚོ་ད་སྨན་རྩིས་ཁང་བྱས། ད་ག་ནང་བཞིན་བདེ་ལེགས་སྨན་ཁང་། ད་ག་ནང་བཞིན་གསོ་རིག་ལྷན་ཚོགས། ཨ་ནི་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ། འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་དེ་ལ་ད་ཅིག་farewell party ཚུལ་དུ་ད་ཅིག་ཕེབས་བསུ་གི་ཨ་ནི་ཅིག་མཛད་སྒོ་ཅིག་འདུག་བྱས་ནས་གོ་སྒྲིག་གནང་བསྡད་པ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། གཞི་རྩའི་གི་ཨ་ནི་ངས་ཁ་སང་གོ་སོང་། རྣམ་པ་ཚོ་ངོས་ནས་ཨ་ནི་གྲ་སྒྲིག་དང་ལྷག་པར་དུ་ཨ་ནི་ཅིག་ཕྱོགས་གང་ས་ནས་ཅིག་འབད་བརྩོན་གནང་བསྡད་པའི་གི་གནས་སྟངས་རེད་འདུག་དེ་ཡིན་པ་ནི་ད་ལྟ་ནད་ཡམས་འདིའི་རྐྱེན་པས་གི་ཨ་ནི་ང་ཚོ་མང་པོ་ཅིག་བརྩི་སྲུང་བྱེད་དགོས་ཡ་དང་། དེ་འདྲའི་གི་གནས་བབ་ཀྱི་ཐོག་ནས་ད་རིང་ང་ཚོ་ཅིག་བསྡུས་པ་ཅིག་གི་ཐོག་ལ་འདུག་བྱས་ནས་ཕེབས་བསྡད་པའི་གི་གནས་སྟངས་ཆགས་རེད། ཡིན་པ་ཡིན་ན་ཡང་ཁོ་ཆེ་ཆུང་ལ་མ་ལྟོས་པའི་གི་དོན་དམ་པ་དེ་ལ་ཁོའི་གི་གནས་དང་ཨ་ནི་ནང་གི་ད་ཅིག་བཅུད་དེ་ག་འདྲ་ཡིན་མིན་དེའི་དེ་རྟོགས་ཐུབ་ཡ་ཅིག་དང་དེའི་ཚོར་ཐུབ་ཡ་དེ་གནད་འགག་ཆེ་བ་ཅིག་ངས་དུས་རྒྱུན་དུ་འཛིན་བསྡད་ཀྱི་ཡོད། བྱས་ཙང་དེ་འདྲའི་གནས་བབ་ཀྱི་ཐོག་ནས་རྣམ་པ་ཚོ་གི་ཐུགས་ནང་ལོགས་ལ་རྣམ་པ་ཚོའི་གི་འཚོ་བའི་ནང་ལོགས་ལ་རང་ཉིད་ཀྱི་ད་ཅིག་ད་ལྟ་བར་དུ་མཉམ་དུ་ལས་ཀ་བྱེད་བཞག་པའི་གི་གནས་བབ་འདི་ལ་ཇི་ལྟར་ཅིག་གཟིགས་ཀྱི་ཡོད་མེད་འདི་ད་རིང་ང་རང་ཚོ་འཛོམས་པའི་ཐོག་ནས་ཨ་ནི་ཚིག་མང་ཉུང་ལ་མ་ལྟོས་པའི་གི་ཐོག་ནས་འདུག་བྱས་ནས་ཆེ་བསྟོད་གནང་བ་དང་ཨ་ནི་བསྔགས་བརྗོད་ཀྱི་ཚིག་གནང་བ་འདི་ཚོ་ཚང་མ་ལོགས་ལ་སོ་སོའི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། སྨན་རྩིས་ཁང་འགན་འཛིན་ལྟ་བུ་ཆ་བཞག་པ་ཡིན་ན་དངོས་གནས་བསླབ་པ་རྒན་པ་དང་ད་ག་ནང་བཞིན་མྱོང་ཚོར་ཅན་ཉམས་མྱོང་ཅན་ཨ་ནི་ང་རང་ཚོའི་གི་སྒྲིག་འཛུགས་ཁག་ནང་ལོགས་ལ་ད་ཅིག་སྒྲིག་འཛུགས་ང་རང་ཚོ་བོད་མིའི་སྒྲིག་འཛུགས་རེད། ད་ག་ནང་བཞིན་སྡེ་ཁག་ནང་ལོགས་ཕྱག་ལས་གནང་ནས་དཔེ་མ་སྲིད་རྒྱུན་རིང་པོ་ཅིག་ལ་ཕྱག་ལས་གནང་བསྡད་མཁན་ཅིག་རེད། ད་ག་ནང་བཞིན་བདེ་ལེགས་སྨན་ཁང་གི་འགན་འཛིན་ལྟ་བུ་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་སྤྱི་འཐུས་ལས་ཐོག་རེད། ད་ག་ནང་བཞིན་བདེ་ལེགས་སྨན་ཁང་ནང་ལ་ཕྱག་ལས་གནང་ད་ལོ་ཡུན་དུས་ཡུན་རིང་པོ་ཞེ་པོ་ཅིག་གི་ཐོག་ཕྱག་ལས་འདུག་སེ་གནང་བསྡད་མཁན་ཅིག་རེད། དེ་དང་ཆབས་ཅིག་ཨ་ནི་སོ་སོ་མཉམ་དུ་ཕྱག་རོགས་ཁ་སང་ཚེས་27བར་དུ་ཕྱག་རོགས་ཞུས་བྱས་ནས་ལས་ཀ་བྱེད་དེ་ང་རང་ཚོ་འཕྲོད་བསྟེན་དྲུང་ཆེ་ད་གིན་གོང་དུ་གསུངས་པ་ནང་བཞིན་97 98ནས་བྱས་ནས་མཉམ་དུ་ཕར་ཅིག་རྒྱུས་ཡོད་བསྡད་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད། བྱས་ཙང་རྣམ་པ་ཚོ་ཚང་མས་གི་དངོས་གནས་སེམས་ཚོར་བ་གཏིང་ནས་ཨ་ནི་ང་ལ་འདུག་སེ་བྱས་ནས་ཆེ་བསྟོད་གནང་བ་དང་ཨ་ནི་ཆེ་བསྟོད་ཀྱི་ཚིག་འདུག་སེ་བྱས་ནས་གསུངས་པ་དེ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ད་ད་རིང་འདི་ དུས་ཚིགས་འདི་ཨ་ནི་གལ་ཆེན་དོན་ཆེན་བརྩིས་བྱས། ཨ་ནི་སོ་སོའི་གི་གནད་དོན་ཆེ་བཞག་ཆུང་བསྐྱུར་བྱེད་པའི་ཐོག་ནས་དེ་ལ་དུས་ཚོད་བཏོན་བྱས་ནས་ཕེབས་བསྡད་པ། རྡ་ས་ས་གནས་འགོ་འཛིན་རེད། དེ་ག་ནང་བཞིན་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་དྲུང་འཕར་རེད། དེ་ག་ནང་བཞིན་བདེ་ལེགས་སྨན་ཁང་གི་ཨེམ་ཆི་བསོད་ནམས་སྟོབས་རྒྱལ་ལགས་རེད། ད་ག་ནང་བཞིན་བདེ་ལེགས་སྨན་ཁང་གི་འཕྲུལ་ལས་པ། ད་ག་ནང་བཞིན་བདེ་ལེགས་སྨན་རྩིས་ཁང་གི་དྲུང་ཆེ། སྨན་རྩིས་ཁང་གི་ཨེམ་ཆི། ལས་བྱེད་གཞན་ཚང་མ་འདུག་སེ་བྱས་ནས་འདུག་སེ་ཕེབས་བསྡད་ཡོད། འདི་དང་མཉམ་དུ་རོགས་པ་ཕ་གི་རྣམ་པ་གཉིས་བཞུགས་ཤག་ད་ནི་དེ་ང་ཚོ་སྒྲ་བརྙན་ཚན་པའི་གི་ལས་བྱེད་ཕེབས་བསྡད་ཡོད་རེད། བྱས་ཙང་རྣམ་པ་ཚང་མ་ལོག་ལ་ཨ་ནི་ཐུགས་རྗེ་ཆེ་ཞུ་བ་དང་། ཨ་ནི་སྤྱིར་བཏང་ནས་དུས་རྒྱུན་དུ་ད་དེ་སྔ་འདྲ་བོ་བྱས་ན་འཕྲོད་བསྟེན་ལས་ཁུངས་ནང་ལས་ཀ་བྱེད་དུས་སྒང་ལ་ལས་བྱེད་མང་པོ་ཅིག་ཕེབས་ཀྱི་ཡོད་རེད། ད་ག་ནང་བཞིན་ལས་བྱེད་མང་པོ་ཅིག་འཁྱུར་འགྲོ་གི་ཡོད་རེད། ལས་བྱེད་མང་པོ་ཅིག་གནས་སྤོས་འགྲོ་གི་ཡོད་རེད། དེ་འདྲའི་སྐབས་ལ་དུས་རྒྱུན་དུ་ཞུ་བསྡད་ཀྱི་ཡོད། Change is law of nature རེད། འགྱུར་བ་ཟེར་མཁན་འདི་རང་བཞིན་གྱི་འཇིག་རྟེན་གྱི་ཆོས་ཉིད་ཅིག་རེད། བྱས་ཙང་འདི་ཡིན་དུས་སྒང་ལ་འགྱུར་བ་འགྲོ་ཡོང་དུས་སྒང་ལ་འགྱུར་བ་འདི་ང་ཚོ་གིས་ག་རེ་ལ་རེ་བ་རྒྱག་དགོས་ཟེར་ན། འགྱུར་བ་འདི་བཟང་བ་ཅིག་ལ་འགྲོ་བའི་གི་རེ་བ་འདི་རྒྱབ་དགོས་ཡ། ད་རེ་བ་རྐྱང་པ་རྒྱབ་པའི་གི་ཐོག་ནས་ཡང་ལས་ཀ་འདི་སྒྲུབ་དགོས་རེད་ཟེར་ན། དེ་དཔེ་གཙོ་བོ་ད་གཞི་རྟེན་འདི་ཁོ་ཀུན་སློང་དང་ཨ་ནི་སེམས་ཀྱི་གཏིང་ལ་འདི་དགོས་ཡ་དེ་གནད་འགག་རེད་བ། གཞི་རྟེན་འདི་ཡིན་པ་འདི་གི་ཐོག་ལ་རེ་བ་འདི་ཡོད་པའི་གི་ཐོག་ནས་དེ་གི་ཐོག་ལ་འབད་བརྩོན་དེ་གནང་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་ཞུ་བསྡད་ཀྱི་ཡོད། ད་རིང་འདྲ་བོ་ཅིག་ཡིན་པ་ཡིན་ན་རང་ཉིད་སོ་སོ་ལོ་ལྔ་ད་གིན་འཕྲོད་བསྟེན་དྲུང་ཆེ་གི་ཐོག་ནས་གསུངས་པ་ནང་བཞིན་རེད། ལས་ཀ་བྱེད་ཡ་གོ་སྐབས་བྱུང་སོང་། དེའི་ལས་ཀ་བྱེད་པའི་གི་སྐབས་ལ་ལས་གཞི་ཁག་མང་པོ་ཞེ་པོ་ཅིག་འདུག་ཟེར་ནས། དེ་སྔ་USAID་གིས་ཨ་ནི་ཞིབ་འཇུག་བྱེད་པའི་གི་ཐོག་ནས་སྙན་ཐོ་ཕལ་ཆེར་དེབ་དྲུག་ཙམ་ཅིག་བཏོན་བཞག་རེད། དེ་ཚོ་མར་ལག་བསྟར་བྱེད་ཡ་དང་། དེའི་ལག་བསྟར་བྱེད་པའི་གི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ཕྱོགས་གང་ས་ནས་ཨ་ནི་ཅིག་མཐུན་འགྱུར་ཡོང་ཡ་དེ་འདྲས་དཔེ་མ་སྲིད་རླབས་པོ་ཆེ་ཅིག་བྱུང་སོང་བསམ་པའི་གི་དེ་འདྲ་ཚོར་བསྡད་ཀྱི་ཡོད། ཅིག་དེ་འདྲས་ཡིན་དུས་སྒང་ལ་ཁོ་འགྱུར་བ་འདིའི་གི་གནས་བབ་ནང་ལོགས་ལ་ད་མི་གསར་པ་ཅིག་རྙིང་པ་ཅིག་ཕེབས། གསར་པ་ཅིག་ཡར་སླེབས། ད་ག་ནང་བཞིན་ང་རང་ཚོའི་གི་སྤྱིར་བཏང་གི་ཨ་ནི་ཅིག་འཇིག་རྟེན་གྱི་ཟེར་དགོས་རེད། ད་ཅིག་ང་རང་ཚོ་གི་འབྱུང་བ་ཟེར་ན་རེད། ཁོར་ཡུག་ཟེར་ན་རེད། ནེ་ཅར་ཁོ་རང་རང་གི་རང་བཞིན་གྱི་ཐོག་ནས་འདི་ཚོ་གི་ང་ཚོ་གཟིགས་པ་འདྲ་བྱས་ན། ད་ཅིག་ཞིང་ཁ་ཅིག་ལ་དཔེ་བལྟས་པ་ན་ཞིང་ཁ་ལོ་གཅིག་ལ་ཡར་སྟོན་ཐོག་བསྡུ་ཡ་དེ་ཡང་ད་ག་ནང་སྟོན་ཐོག་དེ་ཡང་ཡར་གསར་དུ་བཏབ་ཡ་དང་། དེ་ཁོ་འདུག་སེ་འགྱུར་བ་དེ་འགྲོ་བསྡད་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་གི་ཐོག་ནས་ད་འགྱུར་བ་འགྲོ་ཡོང་དུས་སྒང་ལ་དེའི་སྐབས་ལ་ད་གསར་པ་ཕེབས་ཡོང་མཁན་དེ་ཚོ་ལ་ཨ་ནི་མཐུན་འགྱུར་སྦྱར་ཡ་དང་། དེའི་མཉམ་རུབ་ཀྱི་ལས་ཀ་བྱེད་ཡ་དང་མཉམ་མཐུན་གྱི་ལས་ཀ་བྱེད་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་བསམ་གྱི་ཡོད། དུས་རྒྱུན་དུ་ང་རང་དེ་འདྲ་བསམ་གྱི་ཡོད། ཨ་ནི་ད་ག་རང་གི་བསམ་བློ་དེ་གཞི་འཛིན་པའི་ཐོག་ནས་ལས་ཀ་བྱེད་པའི་གི་ཁུལ་འདྲ་ཅིག་ཡིན། འབད་བརྩོན་བྱེད་པའི་གི་ཁུལ་འདྲ་ཅིག་ཡིན། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་འཕྲོད་བསྟེན་ལས་ཁུངས་འདྲ་བོ་ཆ་བཞག་པ་ཡིན་ན་ད་ང་ཚོ་ཚང་མས་མཁྱེན་གྱི་རེད། ཁོ་ལྷན་ཁང་དེ་ཆགས་ཡ་དེ་དཔེ་ཕྱི་པོ་ཞེ་པོ་ཅིག་ཆགས་བྱས། དེ་ཕྱོགས་གཞན་ཅིག་ལ་སྡེ་ཁག་བལྟས་པ་ཡིན་པ་ན་ཕལ་ཆེར་སྨན་རྩིས་ཁང་ལྟ་བུ་ཆ་བཞག་པ་ན་སྡེ་ཁག་རྦད་སྔོན་ནས་ཆགས་རྒྱུ། བདེ་ལེགས་སྨན་ཁང་ཡིན་པ་དེ་སྔོན་ནས་ཡོད་བསྡད་པ། བྱས་ཙང་འདི་འདྲའི་གི་ཐོག་ནས་ལྟ་ཡོང་དུས་སྒང་ལ་ཁོ་ཉམས་མྱོང་དང་ཨ་ནི་ལས་ཀའི་གི་མྱོང་ཚོར་དང་དེ་འདྲའི་མང་པོ་ཅིག་ལ་ལྟ་ཡོང་དུས་སྒང་ལ་ཁོ་གཅིག་གིས་གཅིག་ལ་བསྟུན་དགོས་ཡ་དང་གཅིག་གིས་གཅིག་ལ་འགྲིག་པའི་ཐོག་ནས་འགྲོ་ཡ་དེ་གནད་འགག་ཆེན་པོ་ཅིག་ཡིན་བསྡད་པ་ཅིག་ངས་ཚོར་གྱི་ཡོད། ད་ཡིན་པ་ཡིན་ན་ཁོ་འཕྲོད་བསྟེན་ལས་ཁུངས་འདི་བཀའ་བློན་གཅིག་གི་ལས་ཁུངས་ཆགས་དུས་སྒང་ལ་ཁོ་ཡང་ཁོ་བྱ་སྤུ་ནན་གྱི་འགྲོ་སྟངས་ཀྱི་གཅིག་ཡོད་དུས་ཁོ་དེ་ཁོ་འགྲོ་དགོས་ཡ་དེ་ཁོ་གནས་སྟངས་གཅིག་ཆགས་བསྡད་ཡོད་ར། ཡིན་པ་ཡིན་ན་དོན་དམ་པའི་གི་ཐོག་ནས། ལས་གཞི་གཅིག་ཡིན་པ་ཡིན་ན་རེད། ལས་ཀ་གཅིག་ཡིན་པ་ཡིན་ན་རེད། དེ་གནང་ཡོང་དུས་སྒང་ལ་དབྱིན་ཇི་ཚིག་ལ་མ་སོང་ན་ཀོམ་པི་ལི་མེན་ཊི། ཀམ་པི་ཊི་ཊར་མིན་པ་བྱས། གཅིག་གིས་གཅིག་ལ་ཀོམ་པི་ལི་མེན་ཊི་བྱེད་མཁན་དེ་འདྲས་ཀྱི་ཚོར་བ་དང་དེ་འདྲས་ཀྱི་འདུ་ཤེས་ཀྱི་ཐོག་ནས་ང་ཚོ་ལས་ཀ་བྱེད་འགྲོ་བ་ཡིན་ན། ལས་ཀ་འདི་ལ་གྲུབ་འབྲས་མ་ཐོན་པ་དང་ལས་ཀ་འདི་ལ་དོན་འབྲས་མ་ཐོན་པ་ཅིག་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། ངས་ག་དུས་ཡིན་ན་དྲན་བསྡད་ཀྱི་ཡོད། དེ་འདྲས་རེད། བྱས་ཙང་འདི་ཡིན་དུས་སྒང་ལ་ད་ཀོམ་པི་ལི་མེན་ཊི་གཅིག་གིས་གཅིག་ལ་བྱེད་ཟེར་བ་ལ། ཨིན་སི་ཊི་ཊུ་ཊི་གཅིག་གིས་གཅིག་བར་ལ་ཀོ་ཨོ་པ་རེ་ཤན་ཡོང་ཟེར་བ་ལ། གཅིག་གིས་གཅིག་བར་ལ་མཐུན་སྒྲིལ་ཡོང་ཟེར་བ་ལ། ཁོ་སྒྲིག་འཛུགས་ནི་ཁོ་སྒྲིག་འཛུགས་རེད། སྒྲིག་འཛུགས་དང་སྒྲིག་འཛུགས་འདུག་ཁོ་ར་ཁོ་ར་ཡོང་བྱས་ནས་སྦྱར་ཡ་ཟེར་མཁན་ཡོད་མ་རེད། དེ་ག་རེ་ཟེར་ན་དེ་སྒྲིག་འཛུགས་ནང་ལ་ཕྱག་ལས་གནང་མཁན་མི་དེ། དེ་སྒྲིག་འཛུགས་ནང་ལ་འགན་བཞེས་མཁན་མི་དེ། དེ་ཚོ་ཕན་ཚུན་དབར་ལ་ཨ་ནི་མཐུན་པོ་དང་ཕན་ཚུན་དབར་ལ་གསང་པོ་དང་ཕན་ཚུན་དབར་ལ་ཨ་ནི་ཅིག་གུ་ཡངས་དང་དེ་འདྲས་ཀྱི་ཐོག་ནས་གནང་ཐུབ་གནང་གི་ཡོད་རེད། གནང་བའི་ཐོག་ནས་ང་ཚོ་ད་ལྟ་བར་དུ་འགྲོ་བསྡད་པ་དེ་གནད་འགག་ཆེན་པོ་ཅིག་རེད་ཤག་བསམ་པའི་གི། ད་རིང་འདི་ཡང་ཅིག་རྩ་བའི་ད་རིང་ད་ཅིག་གསན་གཟིགས་གནང་མཁན་མང་པོ་ཅིག་ཡོད་རེད། དེ་ངས་གི་ཞུ་འདོད་བྱུང་སོང་། བྱས་ཙང་དེ་འདྲས་ཡིན་དུས་སྒང་ལ་དུས་ཡུན་ལོ་ལྔའི་ནང་ལོགས་ལ་འཕྲོད་བསྟེན་ལས་ཁུངས་ཀྱི་རྩ་བའི་ལས་ཁུངས་དེའི་གི་འོག་ལ་ཨ་ནི་ཅིག་ལས་བྱེད་ཁག་ དབུས་ལ་ཡོད་བསྡད་པའི་གི་ལས་བྱེད་ཁག་50་ཟ་མ་ཟིན་ཅིག་ཡོད་རེད། ད་ག་ནང་བཞིན་ཕྱོགས་མཐའ་ཁག་ལ་ཡོད་བསྡད་པའི་ལས་བྱེད་250་ལྷག་ལྷག་ཅིག 250་ཟ་མ་ཟིན་ཅིག་འདུག་སེ་ཆགས་བསྡད་ཀྱི་ཡོད་ཀྱི་རེད། བྱས་ཙང་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཚོ་ཚང་མས་གི་ཧ་རུབ་བ་རུབ་ཀྱི་ཐོག་ནས་ཕྱག་ལས་གཅིག་གོ། ཕྱོགས་གཅིག་ལ་དེ་གནང་བསྡད་པ། ཕྱོགས་གཞན་པ་གཅིག་ལ་སྨན་རྩིས་ཁང་སྡེ་ཁག་དཔེ་མ་སྲིད་ཆེན་པོ་རེད། ད་གིན་སྨན་རྩིས་ཁང་འགན་འཛིན་གྱིས་གསུངས་པ་ནང་བཞིན་དཔེ་མ་སྲིད་ཡན་ལག་མང་པོ་ཞེ་དྲག་རེད། ད་ག་ནང་བཞིན་བདེ་ལེགས་སྨན་ཁང་། བདེ་ལེགས་སྨན་ཁང་ལྟ་བུ་ཆ་བཞག་པ་ན་ད་ང་ཚོའི་གི་སྤྱི་ཚོགས་ནང་ལོགས་ནས་སྨན་ཁང་ག་རེ་ཟེར་དགོས་རེད་གོ། མོ་ཌེལ་ལྟ་བུ་འདྲ་བོ་ཅིག་ད་ཅིག་དཔེ་སྟོན་ས་གི་སྨན་ཁང་ལྟ་བུ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཚོའི་གི་ད་མཉམ་རུབ་དང་འདི་ཚོའི་གི་མཉམ་དུ་ལས་ཀ་བྱེད་པའི་ཐོག་ནས་འགྲོ་ཡ་འདི་གནད་ཆེན་པོ་ཅིག་ཡིན་བསྡད་དུས་སྒང་ལ་འདི་ཚོའི་གི་ནང་ལོགས་ལ་བཀའ་བསྡུར་ཞུ་བའི་ཐོག་ནས་ཕར་ཚུར་འབྲེལ་བ་བྱེད་པའི་ཐོག་ནས་གཅིག་གིས་གཅིག་ལ་ཕན་གྲོགས་བྱེད་པའི་ཐོག་ནས་ཨ་ནི་གཅིག་ལས་ཀ་མ་སོང་ན་གང་གཅིག་མ་འགྲིག་པ་དེ་འདྲས་རེ་ཟུང་གཅིག་གཟིགས་མཁན་དེ་ཚོ་གིས་གཟིགས་སྲིད་པ་རེད་དེ། རང་ཉིད་ཀྱི་ཐོག་ནས་ད་མ་འགྲིག་པ་དེ་འདྲས་ཞུ་འདུག་པ་དེ་འདྲས་གང་བྱུང་མ་སོང་། ཡག་ཐག་ཆོད་བྱུང་སོང་བསམ་པ་དེ་འདྲས་ཀྱི་བློ་ཁ་ཁེངས་པ་ཅིག་བྱུང་སོང་ཟེར་ནས་འདི་གཅིག་ད་རིང་འདིར་ཞུ་འདོད་བྱུང་། ཨ་ནི་དེའི་ཡོང་ཡ་དེ་ད་དེའི་ནང་ལོགས་ལ་ཞུགས་བསྡད་མཁན་གྱི་འགན་བཞེས་མཁན་གྱི་འགོ་ཁྲིད་ནས་བྱས་ནས་དེ་ནི་དེའི་ནང་ལོགས་ལ་ད་ཕྱག་ལས་གནང་མཁན་འཕྲོད་བསྟེན་ཨེམ་ཆི་དང་ད་ག་ནང་བཞིན་སྨན་དང་དེའི་གི་ཐོག་ལ་ཕྱག་ལས་གནང་མཁན་རེད། ད་ག་ནང་བཞིན་འཛིན་སྐྱོང་གི་ཐོག་ལ་ཕྱག་ལས་གནང་མཁན་རེད། ད་ག་ནང་བཞིན་ཤེས་ཡོན་གྱི་ཐོག་ལ་ཕྱག་ལས་གནང་མཁན་རེད། འདི་ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ནས་གྲུབ་འབྲས་བཟང་པོ་ཞིག་ཐོན་བསྡད་པ་ཅིག་གནས་སྟངས་ཆགས་སོང་། བྱས་ཙང་འདི་ཡིན་དུས་ག་ལ་ད་རིང་དེ་ཚོའི་རིགས་ཆ་ཚང་ནང་འབྲེལ་བ་ཆགས་བསྡད་ཡོད། མི་རེ་ངོ་རེ་ད་མི་རེ་རེ་བྱས་ནས་མིང་འབོད་ཐུབ་ཀྱི་མ་རེད། ཡིན་པས་ན་ཚང་མ་ལོག་ལ་ད་རིང་དེ་བོད་འགྲོ་མཁན་གྱི་ཆོས་སྐྱོང་དབང་ཕྱུག་གི་ཐོག་ནས་ཨ་ནི་བསྔགས་བརྗོད་དང་རྗེས་སུ་ཡི་རང་དང་ཨ་ནི་འཚམས་འདྲི་ཞུ་གི་ཡོད་ཟེར་འདི་གཅིག་ཞུ་འདོད་བྱུང་། ད་ད་ལྟ་སྡེ་ཁག་རྣམ་པས་ཀྱི་ཕྱག་ལས་གནང་གི་ཡོད་རེད། ཕྱག་ལས་དཔེ་མ་སྲིད་རླབས་པོ་ཆེ་གནང་གི་ཡོད་རེད། ད་དུང་ཡིན་པ་ཡིན་ན་ད་སྨན་རྩིས་ཁང་རེད། དེ་ག་ནང་བཞིན་བདེ་ལེགས་རེད། བདེ་ལེགས་སྨན་ཁང་རེད། ད་འཕྲོད་བསྟེན་ནང་ལོགས་ལ་འཕྲོད་བསྟེན་གྱི་ཨ་ནི་ཡན་ལག་དང་ད་ག་ནང་བཞིན་འཕྲོད་བསྟེན་ནང་ལོགས་ལ་ཡིན་པ་ཡིན་ན་ད་ཅིག་ཚན་པ་ཁག་མང་པོ་ཅིག་ཡོད་རེད། དེ་ཚོ་ནང་ལོགས་རེད། དེ་ད་ག་ནང་བཞིན་རྒྱལ་ཡོངས་རྩེད་རིགས་ཚོགས་པ་རེད། དེ་དང་ད་ག་ནང་བཞིན་གསོ་རིག་ལྷན་ཚོགས་རེད། ད་དུང་ཡིན་པ་ཡིན་ན་ཕྱག་ལས་མ་སྔར་ལྷག་བསྡད་པ་དང་སྔར་གནང་ས་དེ་འདྲས་གནང་མ་ཐུབ་པ་དེ་ཚོ་ལ་མུ་མཐུད་ནས་མར་རྒྱུན་འཁྱོངས་ཡ་དང་དེ་ཚོ་མར་ཕྱག་ལས་གནང་བྱས་ནས་མར་ཕེབས་ཡ་གཅིག་རེད། ད་ག་ནང་བཞིན་སྔར་མེད་བསྡད་པ་གསར་གཏོད་ཀྱི་ཐོག་ནས་ཕེབས་དགོས་ཡ་དེ་འདྲའི་གི་དགོངས་པ་ཡོད་བསྡད་པ་དེ་འདྲས་རེད། ད་རེ་རེ་བྱས་ནས་ངས་དེ་ཞུ་དགོས་ཀྱི་ཡོད་མ་རེད། ཡིན་ན་རྣམ་པ་ཚང་མ་མཁྱེན་པའི་བདག་པོ་རེད། དེའི་ཐོག་ལ་ཐད་ཀར་མྱོང་བའི་ཐོག་ནས་ཕྱག་ལས་གནང་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཚོ་གི་ཐོག་ལ་འབད་འབུངས་ཞུ་མ་དགོས་པའི་ཐོག་ནས་གནང་གི་ཡོད་རེད། ད་དུང་ཡིན་པ་ན་འབད་འབུངས་ཧུར་ཐག་གནང་རོགས་བྱེད་ལབ་དེ་གཅིག་ད་རིང་དེ་འབོད་སྐུལ་ཞུ་འདོད་བྱུང་། རང་ཉིད་འདྲ་བོ་ཡིན་པ་ན་ད་ལོ་ལྔ་འཕྲོད་བསྟེན་ནང་ལོགས་ལས་ཀ་བྱེད་པའི་སྐབས་ལ་དངོས་གནས་ངེད་ཀྱི་འཕྲོད་བསྟེན་ལས་བྱེད་ཚོ་ལ་ཆོབ་དང་སྦྲགས་བྱས་ནས་ཞུ་གི་ཡོད། དངོས་གནས་འཕྲོད་བསྟེན་ནང་ལས་ཀ་བྱེད་དུས་ག་ལ་ང་དཀའ་ལས་གང་ཡང་མ་བྱུང་། དངོས་གནས་དེ་འདྲའི་ཤུགས་ཅིག་སི་ཊེ་རེ་སི་དང་དེ་འདྲའི་གང་ཡང་སླེབས་མ་སོང་། དེ་འདྲའི་ངས་ཞུ་གི་ཡོད། མཚམས་རེ་ང་བསམ་མེད་བསམ་གྱི་འདུག་གང་ཡིན་ཟེར་ན་ལས་ཀ་ཆ་ཚང་མ་བགོས་བྱས་ནས་ལས་བྱེད་ཚོ་གིས་གནང་འགྲོ་དུས་སྒང་ལ་ད་སྡེ་ཁག་སོ་སོ་རང་དབང་ཅན་གྱི་སྡེ་ཁག་དེ་ཚོ་ལ་བརྗོད་མ་དགོས་པར་ཞུ་མ་དགོས་པར་དེ་ཚོ་གི་འགན་འཛིན་གྱི་འགན་ཅིག་འཁྱེར་བྱས་ནས་དེ་བ་ལ་ཉར་ཉོ་རེ་གང་ཡང་མེད་བྱས་འགྲོ་དུས་སྒང་ལ་དེ་སེམས་ཀྱི་དངོས་གནས་ཕལ་ཆེར་ལོ་ལྔ་དེ་ལྷོད་པོ་ཅིག་གི་ཐོག་ནས་ཞེ་པོ་ཅིག་གི་བུ་སུ་དོག་པོ་ཅིག་ལ་འགྲོ་སོང་བསམ་པ་གི་དེ་འདྲའི་གི་ཚོར་བ་གང་ཡང་མེད། དེ་ལས་ད་དུང་ཕན་རླབས་ཆེ་བ་ནང་ལོགས་འཕྲོད་བསྟེན་ནང་ལོགས་སླེབས་བྱས་ནས་འཕྲོད་བསྟེན་དེ་ག་རེ་ཡིན་པས། འཕྲོད་བསྟེན་དེ་གནད་འགག་ཆེ་ཆུང་ག་འདྲ་ཡིན་མིན་དེ་འདྲའི་གི་ཐོག་ལ་རྟོགས་ཐུབ་ཡ་དང་མང་ཚོགས་ལ་མར་ཅིག་མར་ཞུ་ཐུབ་ཡ་དང་དེ་འདྲའི་གི་གོ་སྐབས་དེ་བྱུང་སོང་། དེ་འདྲའི་གི་ཐོག་ནས་སོ་སོ་སྒེར་གྱི་རྒྱུན་དུ་གི་ད་ཅིག་བེད་སྤྱོད་ཡ་གི་འཕྲོད་བསྟེན་ལ་གནོད་པའི་གི་བེད་སྤྱོད་ཡ་རིགས་དེ་ཚོ་ཚང་མ་བཞག་ཐུབ་ཡ་དེ་འདྲའི་གི་ཡིན་པ་ཡིན་ན་ད་དེ་སོ་སོ་སྒེར་ལ་གང་ཟག་བྱེ་བྲག་རང་ལ་ཁེ་ཕན་ཆེན་པོ་རེད། བྱས་ཙང་དེ་འདྲའི་གི་ཕན་རླབས་ཆེན་པོ་བྱུང་སོང་ཟེར་ལབ་ནས་འདི་ཅིག་ཞུ་ཡ་ཡིན། བྱས་ཙང་དེ་འདྲའི་ཡིན་དུས་སྒང་ལ། ད་རིང་གི་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ང་རང་ཚོ་གི་ལས་གཞི་དང་ང་རང་ཚོ་གི་ལས་ཀ་དང་ཕྱག་ལས་ཚང་མ་མཉམ་རུབ་ཀྱི་ཐོག་ནས་སྤྱི་པའི་གི་འཕྲོད་བསྟེན་གྱི་གནད་དོན་ཡིན་དུས་སྒང་ལ་འཕྲོད་བསྟེན་གྱི་གནད་དོན་འདི་ལ་ཨ་ནི་ད་རིང་ང་ཚོ་ནད་ཡམས་འདི་གི་ཐོག་ནས་ད་ང་ཚོ་ཚང་མས་རྟོགས་ཡོད་རེད། ཟུར་ཆུང་ཆུང་ཅིག་གཅིག་ཤོར་སོང་ན་དེ་ནི་རྦད་ཁོ་རང་ཡང་དེ་ཡ་བཀང་མ་ཚར་དེ་ཡ་དེ་འདྲའི་གི་དེ་བཀབ་མ་ཚར་དེ་ཡ་གི་དེ་འདྲའི་གི་དཀའ་ངལ་ཆེན་པོ་ཡོང་གི་འདུག་བ། བྱས་ཙང་འདི་ཡིན་དུས་སྒང་ལ་ཚང་མས་གི་མཉམ་རུབ་མ་བྱས་པ་ཡིན་པ་ཡིན་ན་ཨ་ནི་གཅིག་ལ་བཞག་གཅིག་ལ་གཅིག་ནི་མར་ལྷོད་འགྲོ་སོང་ན་དེ་ནི་ང་ཚོ་གི་ག་རེ་ཟེར་དགོས་རེད་གོ། འཕྲོད་བསྟེན་གྱི་ང་ཚོ་གི་ད་ཅིག་དམིགས་ས་ཟིན་ས་དང་ང་ཚོ་དེ་ལ་ཅིག་གདོང་ལེན་ས་དེ་ལ་ཡང་ང་ཚོ་ཡང་ཅིག་འཐུས་ཤོར་འགྲོ་ཡ་གི་དེ་འདྲའི་གི་གནས་སྟངས་ཡོང་བསྡད་པ་ཅིག་ངས་དེ་འདྲའི་ཚོར་སོང་། བྱས་ཙང་དེ་འདྲའི་ཡིན་དུས་སྒང་ལ་རྩ་བའི་གི་ནད་ཡམས་མེད་པའི་གི་གནས་བབ་སྐབས་ལ་ཡིན་པ་ན་མཉམ་རུབ་ཀྱི་ཐོག་ནས་ཕྱག་ལས་གནང་དགོས་པ་དང་ནད་ཡམས་ཡོད་པའི་གི་ཐོག་ལ་ད་རིང་འདྲ་བོ་ཞིག་ དཔེ་མཚོན་གཅིག་ལ་བལྟས་པ་འདྲ་ཅིག་ཡིན་ན་ས་གནས་ས་ཐོག་ནང་ལོགས་ལ་ད་ས་གནས་ཁག་གི་ས་གནས་འགོ་འཛིན་རྣམ་པ་རེད། ད་ག་ནང་བཞིན་ས་གནས་ལ་འཕྲོད་བསྟེན་ཚོགས་ཆུང་རེད། ད་ག་ནང་བཞིན་ས་གནས་ལ་སྡེ་ཁག་དགོན་སྡེ་ཁག་ད་ག་ནང་བཞིན་ཚོགས་སྐྱིད་དང་སྡེ་ཁག་ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ནས་ས་གནས་ཀྱི་ནང་ལོགས་ལ་ད་ནད་ཡམས་འདི་གི་ཐོག་ལ་གདོང་ལེན་བྱེད་ཡ་དང་ཁ་གཏད་བཅག་ཡ་དང་འཕྲོད་བསྟེན་སྨན་ཁང་ད་ག་ནང་བཞིན་སྨན་རྩིས་ཁང་གི་སྨན་ཁང་ད་ག་ནང་བཞིན་ས་གནས་དགོན་སྡེ་ཁག་དགོན་པ་ཁག་གི་སྨན་ཁང་ཚང་མས་ཀྱི་ཧ་རུབ་བ་རུབ་བྱས་ནས་ཕྱག་ལས་གནང་བྱས་ནས་ག་ལ་གང་འཚམ་ཅིག་ང་ཚོ་གི་ཁ་གཏད་ཅིག་བཅག་ཐུབ་པ་ཅིག་བྱུང་བསྡད་ཡོད་རེད། ད་ལྟ་ཡིན་པ་ན་ག་ལ་གང་འཚམ་ཅིག་ང་ཚོ་གི་ཅིག་ཞེ་པོ་ཅིག་སྡུག་པོ་ཅིག་ནང་ལོགས་ལ་ང་ཚོ་གནས་བྱར་ཡོད་མ་རེད། ད་རྡ་རམ་ས་ལ་ལྟ་བུ་ཆ་བཞག་པ་ན་ཁ་སང་སྔོན་མ་ནས་ང་ཚོ་དེ་བཀའ་བསྡུར་ཞུ་བསྡད་ཡོད་རེད། དཔེར་ན་རྡ་རམ་ས་ལ་ལྟ་བུ་ཆ་བཞག་པ་ན་ས་གནས་འདི་ག་རེ་ཞུ་དགོས་རེད། ས་གནས་ག་ལ་འོ་རེད་གོ་གཞིས་ཆགས་རང་མེད་བསྡད་དུས་སྒང་ལ་ཁ་ཐོར་གྱི་གནས་སྟངས་ཅིག་ཡིན་བསྡད་དུས་སྒང་ལ་དེའི་ནང་བཞིན་ཉིན་རེ་ཉིན་རེ་ནས་མི་ཡར་འགྲོ་མཁན་དང་མར་འགྲོ་མཁན་གྱི་གནས་སྟངས་དེ་ཤུགས་ཆེན་པོ་ཡོད་བསྡད་དུས་སྒང་ལ་ག་བ་ནས་བཀག་དགོས་ཀྱི་ཡོད། ག་བ་ནས་ལྷོད་ཀྱི་ཡོད། ག་བ་ནས་ཤོར་འགྲོ་གི་ཡོད་རྟོགས་མ་ཐུབ་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ནི་དེ་འདྲའི་གི་གནས་བབ་ནང་ལོགས་ལ་ད་ང་ཚོ་མ་གི་སྣེ་ལེན་ཁང་ནང་ལོགས་ལ་ལྷག་པར་དུ་སྣེ་ལེན་ཁང་གི་ལས་བྱེད་སྣེ་ལེན་འགན་འཛིན་ཚང་མས་ཀྱི་ཧ་རུ་བ་རུ་གནང་། དེའི་སྒང་ལ་ད་བདེ་ལེགས་སྨན་ཁང་གི་ཐད་ཀར་མ་གི་གི་ད་ཅིག་ནད་པ་དེ་ཚོ་ལ་ལྟ་རྟོག་བྱེད་ཡ་དང་དེའི་ལ་བཅོས་ཡ་དང་གསོ་ཡ་དང་བཅོས་ཡ་དང་དེ་ཚོ་གི་ཐོག་ལ་ཐད་ཀར་མ་གི་ཨེམ་ཆི་དང་ད་ག་ནང་བཞིན་འཕྲོད་ལས་པ་ཕེབས་ཡ་དང་ད་ག་ནང་བཞིན་དེའི་སྒང་ལ་ང་རང་ཚོ་གི་གསོ་རིག་གི་ལམ་ལུགས་ཀྱི་ཐོག་ནས་ཨ་ནི་ཅིག་ལུས་ཟུངས་གསོ་སྨན་དང་གསོ་བཅོས་ཀྱི་སྨན་ཕུལ་ཡ་དང་དེ་འདྲས་ཀྱི་ང་ཚོ་གི་ད་རླབས་པོ་ཆེ་གི་ལས་ཀ་ཅིག་བྱེད་བཞིན་འདུག་ག་ལ། དེ་འདྲས་ཀྱི་མཉམ་རུབ་ཀྱི་ཐོག་ནས་ད་དུང་དཔེར་ན་ལུས་ཟུངས་གསོ་སྨན་འདི་གི་ཁྱབ་ཆེན་པོ་ཅིག་ང་ཚོ་ཕན་ཡོད་ཟེར་ལབ་བྱས་ནས་ད་ཡོངས་གྲགས་རེད། ད་དེ་ང་ཚོ་གི་ཅིག་ཞེ་པོ་ཅིག་ཀི་ལེམ་བྱེད་ག་འགྲོ་ཐུབ་ཀྱི་མ་རེད། དེ་ཡིན་པ་ན་ཡོངས་གྲགས་རེད། ཚང་མས་ཀྱི་ངོས་བཞེས་གནང་བསྡད་པ་བྱས་ཙང་དེ་འདྲས་ཀྱི་གནས་བབ་ནང་དེ་འདྲས་ཅིག་གི་ཐོག་ནས་ད་རིང་ང་ཚོ་ནད་ཡམས་འདི་ལ་ག་ལ་འོ་ར་ཁ་གཏད་མ་སོང་བཅག་ཐུབ་རེད། ད་ལྟ་ཡིན་པ་ཡིན་ན། ད་ང་ཚོ་གི་མུ་མཐུད་ནས་ཁ་གཏད་བཅག་དགོས་ཀྱི་ཡོད་པ་དང་རྣམ་པ་ཚོ་གི་འདི་གི་ཐོག་ལ་ཤུགས་སྐྱོན་དགོས་ཀྱི་ཡོད་པ་འདི་གནད་འགག་ཆེན་པོ་ཅིག་རེད་དེ་ཤག་ཟེར་ནས་འདི་ཞུས་པ་དང་ཅི་འདི་འདྲས་ཡིན་དུས་ག་ལ་འདིའི་གི་ཐོག་ལ་ད་ཕྱག་ལས་གནང་བསྡད་མཁན་ཨེམ་ཆི་རེད། ད་ག་ནང་བཞིན་ས་གནས་ལ་ཡོད་བསྡད་པའི་གི་ཕྱག་ལས་གནང་མཁན་ཚང་མས་གི་ཧུར་ཐག་པ་ཐག་གནང་སོང་། དེ་ཚོ་ཡིན་དུས་ག་ལ་དེ་ལ་དབུས་ལ་ཆ་བཞག་པ་ཡིན་ན་ད་དཔེར་ན་ཌོག་ཊར་ཚེ་བརྟན་ལགས་ཨ་ནི་དེའི་གི་ཚོགས་ཆུང་ནང་ལ་སློབ་སྟོན་གྱི་ཚོགས་ཆུང་ནང་ཡོད་རེད། ཨེམ་ཆི་རྟ་མགྲིན་ལགས་སློབ་སྟོན་གྱི་ཚོགས་ཆུང་ནང་ཡོད་རེད། ད་ག་ནང་བཞིན་དེ་ཚོ་ཚོགས་ཆུང་ནང་ལ་དུས་ག་རེ་ཟེར་འགན་བཞེས་པའི་ཐོག་ནས་ནུས་པ་སྤུངས་ཡ་དེ་འདྲས་དཔེ་མ་སྲིད་རླབས་པོ་ཆེ་དེ་གནང་སོང་། དེ་དང་མཉམ་དུ་ང་རང་ཚོའི་གི་ག་རེ་ཟེར་དགོས་རེད། ད་ཅིག་འཕྲོད་བསྟེན་གྱི་ཁྱབ་ཁོངས་ཀྱི་ཨེམ་ཆི་མ་ཡིན་པའི་མིན་བསྡད་པའི་གི་ཨེམ་ཆི་ཕྱི་ལོགས་ལ་ཡོད་བསྡད་པ་དེ་ཚོ་ཨེམ་ཆི་དེ་ཚོ་གིས་དེའི་ནང་མཉམ་ཞུགས་གནང་བྱས་ཨེམ་ཆི་ད་ལྟ་ཕ་གི་ཧ་མིར་པུར་ལ་ཡོད་བསྡད་པའི་ཨེམ་ཆི་རེད། ད་ག་ནང་བཞིན་ལྡི་ལི་ལ་ཡོད་བསྡད་པའི་གི་ཨེམ་ཆི་རེད། ད་ག་ནང་བཞིན་ཕ་ཕྱི་རྒྱལ་ལ་ཡོད་བསྡད་པའི་གི་ཨེམ་ཆི་ཨ་རི་ལ་ཡོད་བསྡད་པའི་ཨེམ་ཆི་ཁོང་རྣམ་པ་ཚང་མས་གི་དེ་ནང་མཉམ་ཞུགས་གནང་བྱས་ཚང་མས་གི་ད་ཅིག་འགག་རྩ་ལ་ཐུག་ཡོང་དུས་ག་ལ་མཉམ་རུབ་གནང་བྱས་ནས་ང་ཚོ་ག་ལ་གང་འཚམ་ཅིག་ཁ་གཏད་བཅག་ཐུབ་ཡ་གི་གནས་སྟངས་ཅིག་བྱུང་བསྡད་པ་འདི་ཨ་ནི་དཔེ་མ་སྲིད་ཡག་པོ་བྱུང་སོང་བསམ་པའི་ཐོག་ནས་འདིའི་ནང་ལོགས་ལ་ཐད་ཀར་ད་བཞུགས་བསྡད་མཁན་ཚང་མ་ལོགས་ལ་ཨ་ནི་བཀའ་དྲིན་བླ་མེད་དུ་ཆེ་ཞུ་བ་དང་ཆབས་ཅིག་ད་འདི་ཚོ་ཚང་མ་ང་རང་ཚོ་ཅིག་ཚགས་ཚུད་པོ་ཡོང་ཡ་དང་ང་རང་ཚོ་ཡག་པོ་ཅིག་འགྲོ་ཡ་འདི་ང་རང་ཚོ་གི་ནང་ལོགས་ལ་ད་བཟུང་མ་སོང་ན་གཙོ་བོ་འདི་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་གི་བྱིན་མཐུ་གི་ཐོག་ནས་ང་ཚོ་ཡོང་བསྡད་ཀྱི་ཡོད་རེད། དེ་ང་ཚོ་གི་ད་མ་རྩ་མ་སོང་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ག་ལ་ཁོང་གི་བྱིན་མཐུ་འདི་དུས་རྒྱུན་དུ་ང་ཚོ་གི་ཐུགས་ལ་བཅངས་པའི་ཐོག་ནས་ང་ཚོ་ཕེབས་དགོས་ཡ་འདི་ང་ཚོ་ག་དུས་ནས་ཞུ་བསྡད་ཀྱི་ཡོད་རེད་ལ་དེ་རེད། བྱས་ཙང་འདི་འདྲའི་གི་ཐོག་ནས་ང་ཚོ་ག་ལ་འོ་རེད་གོ་ད་རིང་གི་ནད་ཡམས་འདི་གི་ཐོག་ལ་མཉམ་རུབ་ཇི་ལྟར་གནང་བ་ནང་བཞིན་མ་འོངས་པ་ཡིན་པ་ཡིན་ན་ལས་དོན་ཆེ་ཕྲ་ཆུང་གསུམ་ལ་མཉམ་རུབ་ཀྱི་ཐོག་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་ཤག་འདི་གཅིག་ཞུ་གི་ཡིན། ད་ག་ནང་བཞིན་ད་རིང་གོ་སྐབས་འདི་ཟིན་པའི་ཐོག་ནས་ད་ད་ལྟ་འཕྲོད་བསྟེན་ལས་ཁུངས་ནང་ལ་ད་འཕྲོད་བསྟེན་གྱི་འགན་བཞེས་མཁན་བཀའ་བློན་གསར་པ་ཅིག་ཕེབས་ཀྱི་རེད། དེ་བཀའ་བློན་གསར་པ་ཕེབས་ཡོང་དུས་ག་ལ་ཇི་ལྟར་རང་ཉིད་ལ་རྣམ་པ་ཚོས་ཀྱི་བརྩེ་བ་དང་རང་ཉིད་ལ་རྣམ་པ་ཚོས་ཀྱི་རྒྱབ་སྐྱོར་དང་རང་ཉིད་ལ་རྣམ་པ་ཚོས་ཀྱི་ད་ཅིག་ག་ལ་འོ་རེད་དངོས་གནས་ནང་ཚོགས་རང་བརྩིས་པའི་ཐོག་ནས་གནང་བ་དེ་ལྟ་བུ་རང་དེ་ལས་ལྷག་ད་དུང་རྒྱབ་སྐྱོར་འདུག་ཟེར་དེ་ལས་ལྷག་ད་དུང་གར་མཉམ་ཁུར་དང་ཐུགས་བརྩེ་བ་གནང་རོགས་བྱེད་ལབ་ནས་འདི་ངེད་ཀྱི་བཀའ་བློན་གསར་པ་ཕེབས་མཁན་ལ་འདུག་བྱས་ནས་གནང་རོགས་བྱེད་ལབ་ནས་འདི་ངས་ད་རིང་དེ་འབོད་སྐུལ་འདུག་བྱས་ནས་ཞུ་འདོད་བྱུང་། དེ་དང་མཉམ་དུ་ད་དུས་ཡུན་དེའི་གི་ནང་ལོགས་ལོ་ལྔའི་ནང་ལོགས་ལ་ཕྱག་རོགས་བཀའ་བློན་རྣམ་པ་རེད། ཕྱག་རོགས་ད་ལྟ་བཀའ་ཤག་རེད། དེའི་ནང་ཕྱག་རོགས་བཀའ་བློན་རྣམ་པ་རེད། ཚང་མས་ཀྱི་འཕྲོད་བསྟེན་གྱི་ལས་དོན་འདི་གི་ཐོག་ལ་ཨ་ནི་ཅིག་ད་དམིགས་བསལ་གྱི་ཐོག་ནས་དངུལ་མར་གསོལ་སྩལ་གནང་ཡ་དང་དེ་གི་ཐོག་ལ་རྒྱབ་སྐྱོར་གནང་ཡ་དང་ད་ག་ནང་བཞིན་གྲོས་ཚོགས་ནང་ལོགས་ནས་དེ་གི་ཐོག་ལ་ད་ཅིག་མཐུན་འགྱུར་དང་ཅིག་རྒྱབ་སྐྱོར་གནང་ཡ་དེ་ཚོ་ཚང་མ་ཡག་པོ་བྱུང་སོང་། དེ་ཚོ་ཚང་མ་ཡིན་པ་ན་ད་རིང་འདི་གོ་སྐབས་ཟིན་པའི་ཐོག་ནས་ཨ་ནི་ཅིག་བཀའ་ཤག་སྐབས་15་སྲིད་སྐྱོང་དབུས་པའི་གི་བཀའ་ཤག་སྐབས་15་ཚང་མ་ལོགས་ལ་ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་འདོད་བྱུང་། དེ་ཞུས་པའི་ཐོག་ནས་མཐའ་སྡོམ་དེ་ལ་ད་ད་རིང་དེ་བསྐྱར་དུ་རྣམ་པ་ཚོས་ང་ལ་དེ་ཆེ་བསྟོད་གནང་བ་དེ་ལ་ངེད་ཀྱི་སེམས་གཏིང་ནས་རྗེས་སུ་ཡི་རང་དང་དགའ་བ་སྒོམ་པའི་ཐོག་ནས་ཨ་ནི་མཐའ་སྡོམ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་ཡུན་དུ་བརྟན་པ་དང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པའི་སྨོན་འདུན་ཤུགས་དྲག་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། སྐུ་ངོ་མཆོག་ཐུགས་རྗེ་གནང་། མཐའ་དོན་འདི་ལ་ད་ལྟ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་ནས་ཐུགས་རྗེ་ཆེ་ཞུ་གསུང་བཤད་ཟིན་བྲིས་ཤག་དེ་ཡིན་པ་ནས་ད་ད་རིང་འདི་ག་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་15་པའི་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ལ་ བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་དྲུང་ཆེས་དབུས་པའི་ལས་བྱེད་རྣམས་དང་། དེ་བཞིན་ཁྱབ་ཁོངས་ཚོགས་པ་བོད་ཀྱི་སྨན་རྩིས་ཁང་། བདེ་ལེགས་སྨན་ཁང་། རྒྱལ་ཡོངས་རྩེད་རིགས་ཚོགས་པ། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་བཅས་ཐུན་མོང་ནས་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ལ་ཐུགས་རྗེ་བཀའ་དྲིན་ཆེ་ཞུའི་ལས་རིམ་ཞིག་དྲ་ཐོག་ནས་གོ་སྒྲིག་ཞུས་པས། ལས་རིམ་འདིར་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ནས། འདས་པའི་ལོ་ལྔ་ཡི་ལས་ཡུན་རིང་བཙན་བྱོལ་བོད་མིའི་འཕྲོད་བསྟེན་བདེ་རྩ་སྤྱི་དང་། ཡང་སྒོས་བོད་ཀྱི་རིག་གནས་ཆེ་བ་ལྔ་ཡི་ཡ་གྱལ་གཞན་རྗེས་སུ་འཛིན་པའི་གསོ་བ་རིག་པའི་རིག་གཞུང་འདིར་ཡིད་ཆེས་དང་གདེང་སྤོབས་ཆེན་པོས་བོད་མི་རྣམས་ཀྱིས་ཕྱི་ལུགས་དང་བོད་ལུགས་ཟུང་འབྲེལ་གྱི་ནད་རིགས་སྔོན་འགོག་དང་གསོ་བཅོས་གནང་དགོས་སོགས་མང་ཚོགས་ཀྱི་འཕྲོད་བསྟེན་ལ་འགན་འཁུར་ཕྱག་ལས། ལྷག་པར་ཕྱི་ལོ་2019ལོ་མཇུག་ནས་རྒྱ་ནག་གྲོང་ཁྱེར་ཝུ་ཧན་ནས་མཆེད་པའི་དུས་རབས་ཀྱི་ནད་ཀྱི་འཇིགས་པ་ཆེ་ཤོས་གཉན་རིམས་ཀོ་བིད་19ནད་ཡམས་འདི་བོད་མིའི་སྤྱི་ཚོགས་ནང་ཁྱབ་གདལ་བྱུང་སྐབས་ནས་མང་ཚོགས་ལ་སྔོན་འགོག་ལམ་སྟོན་ནས་འགོ་འཛུགས་ཀྱིས་མཐར་ཀོ་བིད་གཅེས་སྐྱོང་ཁང་དངོས་སུ་ཆེད་འཛུགས་ཀྱིས་ནད་པར་གསོ་བཅོས་མཐུན་འགྱུར་བསྐྲུན་པའི་ལས་གཞི་ལག་བསྟར་དང་རོགས་དངུལ་ཐབས་འཚོལ་གནང་བ་སོགས་ནད་ཡམས་འདིར་དངོས་སུ་གདོང་ལེན་ཐབས་ཇུས་ཐོག་འགན་འཁུར་ཧུར་བཞེས་གནང་བར་ང་ཚོ་ཚང་མས་ཐུགས་རྗེ་ཆེ་ཞེས་ཞུ་ཡས་ཡིན། གཞན་ཡང་། དྲ་ཐོག་ལས་རིམ་འདིར་དངོས་སུ་ཆེད་ཕེབས་བདེ་ལེགས་སྨན་ཁང་གི་འགན་འཛིན་དཔལ་ལྡན་བོད་མི་མང་སྤྱི་འཐུས་ཟླ་བ་ཕུན་སྐྱིད་མཆོག་ནས་སྐུའི་བླ་སྨན་པ་དབུས་བདེ་ལེགས་སྨན་ཁང་གི་སྨན་པ་དང་སྨན་ཞབས་ལས་སྣེ་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་བ་དང་། དེ་བཞིན་བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་བཀྲ་ཤིས་ཚེ་རིང་ཕུ་རི་མཆོག་ནས་བོད་ཀྱི་སྨན་རྩིས་ཁང་གི་སྐུ་བཅར་སྨན་པ་གཙོས་སྨན་རྩིས་ལས་སྣེ་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་བ་དང་། དེ་བཞིན་ལས་རིམ་འདིར་ཆེད་ཚོགས་ཁང་དང་གསོ་བྱེད་མཐུན་འགྱུར་གནང་བ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡས་ཡིན། གོ་སྐབས་འདི་དང་བསྟུན་ནས་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ངོས་ནས་ཨ་ནི་ལྷན་ཚོགས་ཀྱི་སྐུ་བཅར་སྨན་པ་གཙོས་པའི་ཚོགས་མི་གྲངས་540ཚང་མས་ཀྱིས་ཨ་ནི་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ལ་དུས་ནས་དུས་སུ་བཀའ་སློབ་ལམ་སྟོན་གནང་བ་དེ་བཞིན་གྱི་ལྷན་ཚོགས་ཀྱི་ཆེད་དུ་ལ་མཐུན་འགྱུར་སྦྱོར་སྤྲོད་གནང་བ་ལ་ངས་ཚོགས་མི་ཚང་མའི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུ་ཡས་ཡིན། མཇུག་དོན་ད་ལན་དྲ་ཐོག་ལས་རིམ་འདིར་གོ་སྒྲིག་གནང་མཁན་དཔལ་ལྡན་འཕྲོད་བསྟེན་དྲུང་ཆེས་དབུས་པའི་བདེ་ལེགས་སྨན་ཁང་། བོད་ཀྱི་སྨན་རྩིས་ཁང་། འཕྲོད་བསྟེན་ལས་ཁུངས་ཀྱི་དྲུང་འཕར་དང་ཟུང་དྲུང་དབུས་ལས་བྱེད་རྣམ་པ། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་སྐུ་བཅར་སྨན་པ་གཙོས་པའི་ཚོགས་མི་རྣམ་པ། རྒྱལ་ཡོངས་རྩེད་རིགས་ཚོགས་པའི་འགན་འཛིན་དབུས་ལས་བྱེད་བཅས་ཚང་མར་ཐུགས་རྗེ་ཆེ་ཞེས་ཞུ་ཡས་ཡིན། དེ་བཞིན་ཕྱི་དྲིལ་སྒྲ་བརྙན་སྡེ་ཚན་ནས་ལས་རིམ་འདི་ཐད་གཏོང་མཐུན་འགྱུར་གནང་བ་ལ་ཐུགས་རྗེ་ཆེ། གཞན་ཡང་དྲ་ཐོག་ལས་རིམ་འདི་གསན་གཟིགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་དང་། ལྷན་རྒྱས་ཚང་མ་སྐུ་གཟུགས་ཐུགས་ཅག་དང་། ནད་ཡམས་འདི་ལས་མྱུར་དུ་གྲོལ་བའི་རེ་བ་དང་སྨོན་ལམ་ཞུ་རྒྱུ་བཅས་ཐུགས་རྗེ་ཆེ། ད་རིང་ཐུགས་རྗེ་ཆེ་ཞུ་ལས་རིམ་འདི་འདིར་མཇུག་གྲུབ་རྒྱུ་ཡིན། ཚང་མ་ལ་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ།